བདུན་པ་ཉོན་མོངས། བདུན་པ་ཉོན་མོངས་པ་ཅན་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། ཇི་ལྟར་ན་ཉོན་མོངས་པ་ཅན་ཡིན་ཏེ། ཉོན་མོངས་པ་ཅན་གྱི་མཚན་ཉིད་གང་ཡིན་ཟེར། ཉོན་མོངས་པ་ཅན་རྣམས་ནི་དུ་ཞིག་སྟེ། ཉོན་མོངས་པ་ཅན་ལ་མཚན་གཞི་ག་ཚོད་ཡོད་ཟེར། ཅིའི་ཕྱིར་ཉོན་མོངས་པར་བཏགས་ཅེ་ན་སྟེ། ག་རེ་བྱས་ནས་ཉོན་མོངས་པར་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། ཨ་ནི་གཉིས་པ་ལན་རེད། ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པ་ལས་དང་པོ་མཚན་ཉིད་རེད། མི་དགེ་བ་དང་བསྒྲིབས་ལ་ལུང་དུ་མ་བསྟན་པ་ནི་ཉོན་མོངས་པ་ཅན་ཡིན་ནོ་ཟེར་ན་འདིའི་མཚན་ཉིད་བཤད་པ་རེད། བྱས་ཙང་འོག་ནས་བཤད་ཡོང་རྒྱུ། དེ་ནས་ད་མི་དགེ་བ་དང་ཟེར་བ་རེད། འོག་ནས་བཤད་ཡོང་རྒྱུའི་མི་དགེ་བ་དང་གཅིག་བསྒྲིབས་ལ་ལུང་དུ་མ་བསྟན་པ་སྟེ། ཐར་པ་ལ་བར་ཆད་བྱེད་མཁན་ཡིན་ན་ཡང་ཁོ་རང་དགེ་བ་དང་མི་དགེ་བ་གང་ཡང་མ་ཡིན་མཁན་དེ་ལ་བསྒྲིབས་ལ་ལུང་མ་བསྟན་ཟེར་བ། ལུང་མ་བསྟན་ཟེར་ན་ནམ་རྒྱུན་དེ་རེད་བ། དགེ་མི་དགེ་གང་ཡང་མ་ཡིན་མཁན་དེ་རེད་བ། བསྒྲིབས་ཟེར་ན་ཐར་པ་ལ་བར་ཆད་བྱེད་མཁན་ཡིན། ཐར་པ་ལ་བར་ཆད་བྱེད་མཁན་ཡིན་ན་ཡང་ཁོ་རང་དགེ་མི་དགེ་གང་ཡང་མ་ཡིན་མཁན་དེ་ལ་མ་བསྒྲིབས་ལུང་མ་བསྟན་ཟེར་བ་རེད། བྱས་ཙང་ད་ཡིན་དུས་དེ་མཚན་ཉིད་བཤད་རོགས། མི་དགེ་བ་ཟེར་ན་འོག་ནས་བཤད་རྒྱུའི་མི་དགེ་བ་དང་གཅིག་བསྒྲིབས་ལ་ལུང་དུ་མ་བསྟན་པ་སྟེ། ཐར་པ་ཐོབ་པ་ལ་བར་ཆད་བྱེད་མཁན་ཡིན་ན་ཡང་ཁོ་རང་དགེ་བ་དང་མི་དགེ་བ་གང་ཡང་མ་ཡིན་མཁན་ཏེ། མདོར་ན་དེ་གཉིས་ཨ་ནི་ཉོན་མོངས་པ་ཅན་མ་ཡིན་པ་ཡིན། ཉོན་མོངས་པ་ཅན་ཡིན་ཟེར་བ་རེད། ཨ་ནི་སྤྱིར་བཏང་ནས་བཤད་པ་རེད། སྤྱིར་བཏང་བཤད་ཟེར་བ་རེད། ད་མདོར་ན་ཉོན་མོངས་པ་ཅན་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས་སྒང་ལ། མཚན་ཉིད་དེ་དེ་རེད། འདི་མཚན་ཉིད་ཞོར་ལ་ད་མཉམ་དུ་མཚན་ཉིད་བཤད། ཉོན་མོངས་པ་ཅན་ཟེར་ན། ཉོན་མོངས་ཀྱི་དངོས་རྒྱུ། ཡང་ན་ཉོན་མོངས་ཀྱི་དངོས་རྒྱུ་ཡིན་ན་ཡང་ཉོན་མོངས་པ་ཅན་ཆགས་འགྲོ་གི་རེད། ཡང་ན་ཉོན་མོངས་པའི་གྲོགས་པོ་ཡིན་ན་དེ་ཡང་ཉོན་མོངས་ཅན་ཆགས་འགྲོ་གི་རེད། ཡང་ན་ཁོ་རང་ཉོན་མོངས་ཡིན་དགོས་ཀྱི་རེད། འདི་གསུམ་གང་རུང་དེ་ལ་ཉོན་མོངས་པ་ཅན་ཟེར་གྱི་རེད་ཟེར་གྱི་རེད། ད་འདི་ཉོན་མོངས་པ་ཅན་ཟེར་ན་ཉོན་མོངས་པའི་དངོས་རྒྱུ་ཡིན་པའམ། ཡང་ན་ཉོན་མོངས་པའི་གྲོགས་པོ་ཡིན་པའམ། ཡང་ན་ཁོ་རང་ཉོན་མོངས་པ་ཡིན་མཁན། ད་གང་རུང་དེ་ལ་ཉོན་མོངས་པ་ཅན་ཟེར་གྱི་རེད་ཟེར་གྱི་རེད། དེ་གོ་བདེ་པོ་རེད། བྱས་ཙང་ད་འདིའི་སྐབས་ལ་འདི་གཉིས་ཀྱི་ཐོག་ནས་མཚན་ཉིད་བཤད་སོང་བ་རེད། མི་དགེ་བ་དང་བསྒྲིབས་ལ་ལུང་དུ་མ་བསྟན་པར་ཉོན་མོངས་པ་ཅན་ཡིན་ནོ་ཟེར། འོག་ནས་བཤད་རྒྱུའི་མི་དགེ་བ་དེ་ཚོ་ཡང་ཉོན་མོངས་པ་ཅན་ཡིན་ཟེར་བ་རེད། བསྒྲིབས་ལ་ལུང་དུ་མ་བསྟན་པ་དེ་ཡང་ཉོན་མོངས་པ་ཅན་ཡིན་ཟེར་བ་རེད། བསྒྲིབས་ཟེར་ན་ཐར་པ་ལ་བར་ཆད་བྱེད་མཁན། ལུང་མ་བསྟན་ཟེར་ན་དགེ་མི་དགེ་གང་ཡང་མ་ཡིན་མཁན་དེ། བྱས་ཙང་བསྒྲིབས་ལ་ལུང་དུ་མ་བསྟན་པ་སྟེ་ཐར་པ་ལ་བར་ཆད་བྱེད་མཁན་ཡིན་ན་ཡང་ཁོ་རང་དགེ་བ་དང་མི་དགེ་གང་ཡང་མ་ཡིན་མཁན་དེ་ལ་བསྒྲིབས་ལ་ལུང་དུ་མ་བསྟན་པ་ཟེར། ད་དེ་ཉོན་མོངས་པ་ཅན་ཡིན་ནོ་ཟེར་བ་རེད། དེ་ནས་ད་བསྒྲིབས་ལ་ལུང་དུ་མ་བསྟན་པ་དེ་དམིགས་བསལ་བྱས་ནས་ངོས་བཟུང་གི་ཡོད་རེད། བསྒྲིབས་ལ་ལུང་དུ་མ་བསྟན་པ་ནི་ཟེར་བ་རེད། ད་འོ་ན། བསྒྲིབས་ལ་ལུང་དུ་མ་བསྟན་པ་ཟེར། ད་ལྟ་བཤད་མ་ཐག་པའི་བསྒྲིབས་ལ་ལུང་དུ་མ་བསྟན་པ་ཟེར་དེ། མཚན་གཞི་ངོ་མ་ག་རེ་རེད་ལབ་པ་ཡིན་ན་ཟེར་བ་རེད། བསྒྲིབས་ལ་ལུང་། ད་བསྒྲིབས་ལ་ལུང་། ཐར་པ་ལ་བསྒྲིབས་ཟེར་བ་རེད། ཐར་པ་ལ་བར་ཆད་བྱེད་མཁན་ཡིན་ན་ཡང་ཁོ་རང་དགེ་མི་དགེ་གཉིས་ཀ་མ་ཡིན་མཁན་དེ་ལ་བསྒྲིབས་ལ་ལུང་དུ་མ་བསྟན་པ་ཟེར། ད་དེའི་མཚན་གཞི་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཀུན་ཏུ་འགྲོ་བ་དང་ཟེར་ན། ཉོན་ཡིད་རེད། ཀུན་ཏུ་འགྲོ་བ་སྟེ། ཉོན་ཡིད་དེ། དེ་ནས་བསྒྲིབས་ལ་ལུང་དུ་མ་བསྟན་པ་གཅིག་རེད་ཟེར། ཀུན་ཏུ་འགྲོ་ཟེར་དེ། ཁམས་གསུམ་པོ་ཀུན་ཏུ་ཡོད་མཁན། དགེ་མི་དགེ་ཀུན་དང་མཉམ་དུ་ཡོད་མཁན་ཡིན་དུས་ཉོན་ཡིད་དེ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་ཡང་ཨ་ནི་ཉོན་ཡིད་ཁོ་ཡོད་རེད། དགེ་མི་དགེ་ཚང་མ་དང་མཉམ་དུ་ཡང་ཉོན་ཡིད་ཡོད་པ་ཡིན་དུས་ཀུན་ཏུ་འགྲོ་ཟེར་བ། མདོར་ན་ཀུན་ཏུ་འགྲོ་བའི་ཡིད་ཟེར་ན་ཉོན་ཡིད་རེད། ད་ཀུན་ཏུ་འགྲོ་བའི་ཡིད་དེ་ཉོན་ཡིད་ཟེར་མཁན་དེ་ཡང་བསྒྲིབས་ལ་ལུང་དུ་མ་བསྟན་པ་རེད་ཟེར་བ། དེ་གོང་དུ་ཉོན་ཡིད་ཟེར་ནས་གོང་དུ་ཕྱིན་ཚར་སོང་། ད་ཀུན་ཏུ་འགྲོ་བའི་ཡིད་དེ་ཉོན་ཡིད་དེ་བསྒྲིབས་ལ་ལུང་དུ་མ་བསྟན་པའི་མཚན་གཞི་ཡིན་ཟེར་བ། མཚུངས་པར་ལྡན་པའི་ཉོན་མོངས་པ་སྟེ། ཉོན་ཡིད་དེ་འདྲའི་ཉོན་ཡིད་དང་མཉམ་དུ་ཡོད་པའི་ཉོན་མོངས་བཞི་ཡོད་རེད། དེ་ཡང་གོང་དུ་ཕྱིན་ཚར་སོང་། དེ་ཚོ་ཡང་ ནི་སྒྲིབ་ལ་ལུང་དུ་མ་བསྟན་པའི་མཚན་གཞི་རེད་ཟེར་བ་ནི། ད་ཀུན་ཏུ་འགྲོ་བའི་ཡིད་དང་ཡིད་ཟེར་བ་གཅིག་རེད་བ། དང་མཚུངས་པར་ལྡན་པ་ཟེར་གཉིས་འགྲོ། ཀུན་ཏུ་འགྲོ་བའི་ཡིད་དེ། ཉོན་ཡིད་དང་ཉོན་ཡིད་དེ་སྒྲིབ་ལ་ལུང་དུ་མ་བསྟན་པའི་མཚན་གཞི་ཡིན། མཚུངས་པར་ལྡན་པའི་ཉོན་མོངས་པ་སྟེ། དེ་འདྲའི་ཉོན་ཡིད་དང་མཉམ་དུ་ཡོད་པའི་ཉོན་མོངས་བཞི། ཁ་སང་གོང་དུ་བཤད་ཚར་བ་དེ་ཚོ་ཡང་སྒྲིབ་ལ་ལུང་དུ་མ་བསྟན་པའི་མཚན་གཞི་རེད་ཟེར་གི་རེད། དེ་ནས་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའི་ལྷན་ཅིག་སྐྱེས་པའི་འཇིག་ཚོགས་ཏེ། སྐྱེ་བ་ཐོག་མ་མེད་པ་ནས་ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་འཇིག་ལྟ་དེ་ཡང་ཉོན་ཡིད་རེད་ཟེར་བ་རེད། འཇིག་ལྟ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པ་རེད། མཛོད་ལ་འཇིག་ལྟ་ཡིན་ན་ཀུན་བརྟགས་ཡིན་པས་ཁྱབ་པ་རེད། དེ་ལ་མངོན་པ་ཀུན་བཏུས་དང་ཚད་མ་རྣམ་འགྲེལ་ལ་སོགས་ལ་འཇིག་ལྟ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་བཤད་ཀྱི་རེད། ད་འདི་ལ་ལྷན་སྐྱེས་ཟེར། འཇིག་ལྟ་ལྷན་སྐྱེས་རེད། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་མཚུངས་པར་ལྡན་པའི་ལྷན་ཅིག་སྐྱེས་པའི་འཇིག་ཚོགས་ཏེ། སྐྱེ་བ་ཐོག་མ་མེད་པ་ནས་ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་འཇིག་ལྟ་དེ་ཡང་སྒྲིབ་ལ་ལུང་དུ་མ་བསྟན་པ་ཡིན་ཟེར་བ་རེད། དེ་ནས་མཐར་འཛིན་པའི་ལྟ་བ་ཟེར་ན་ཁ་སང་ལྟ་བ་ལྔ་ནས་གཅིག་དེ་མཐར་ལྟ་ཟེར་ཏེ། མཐར་ལྟ་ཟེར་མཁན་དེ་ཡང་ཨ་ནི་སྒྲིབ་ལ་ལུང་དུ་མ་བསྟན་པའི་མཚན་གཞི་རེད་ཟེར་བ་རེད། ཨ་ནི་གཟུགས་དང་གཟུགས་མེད་པ་དང་མཚུངས་པར་ལྡན་པའོ་སྟེ། གཟུགས་ཁམས་དང་གཟུགས་མེད་ཀྱི་སེམས་ཅན་རྒྱུད་ཀྱི་ཉོན་མོངས་དང་མཉམ་དུ་ཡོད་པའི་སེམས་སེམས་བྱུང་ཚང་མ་སྒྲིབ་ལ་ལུང་དུ་མ་བསྟན་པའི་མཚན་གཞི་རེད་ཟེར་བ། གཟུགས་དང་གཟུགས་མེད་པ་དང་མཚུངས་པར་ལྡན་པའོ་སྟེ། གཟུགས་ཁམས་དང་གཟུགས་མེད་ཀྱི་སེམས་ཅན་རྒྱུད་ཀྱི་ཉོན་མོངས་དང་མཉམ་དུ་ཡོད་པའི་སེམས་སེམས་བྱུང་ཐམས་ཅད་ཨ་ནི་སྒྲིབ་ལ་ལུང་དུ་མ་བསྟན་པའི་མཚན་གཞི་ཡིན་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་འདི་བར་དུ་ག་རེ་བཤད་པ་རེད། ཉོན་མོངས་པ་ཅན་གྱི་མཚན་ཉིད་སྐོར་བཤད་བཞག་པ་རེད། ད་ལྟ་མདོར་ན་ཉོན་མོངས་པ་ཅན་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་ན། ཉོན་མོངས་པའི་དངོས་རྒྱུ་ཡིན་པའམ། ཡང་ན་ཉོན་མོངས་པའི་གྲོགས་པོ་ཡིན་པའམ། ཡང་ན་ཁོ་རང་ཉོན་མོངས་པ་ཡིན་མཁན་དེ་ལ་ཉོན་མོངས་པ་ཅན་ཟེར་དགོས་རེད། ད་དེ་རེད་བ། ད་མི་དགེ་བ་དེ་ཚོ་ཡང་ཉོན་མོངས་པ་ཅན་རེད། སྒྲིབ་ལ་ལུང་དུ་མ་བསྟན་པ་དེ་ཚོ་ཡང་ཨ་ནི་ཉོན་མོངས་པ་ཅན་རེད་ཟེར་བ། མི་དགེ་བ་འོག་ནས་བཤད་ཀྱི་ཡིན་ཟེར་བ། ཨ་ནི་སྒྲིབ་ལ་ལུང་དུ་མ་བསྟན་པ་ད་ལྟ་བཤད་པ་ནང་བཞིན་རེད། སྐྱེ་བ་ཐོག་མ་མེད་པ་ནས་ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་འཇིག་ལྟ་དེ་ཡང་ཉོན་ཡིད་རེད། ཁ་ས་དེ་སྒྲིབ་ལ་ལུང་དུ་མ་བསྟན་པ་རེད། ཉོན་ཡིད་ཁོ་རང་ཡང་སྒྲིབ་ལ་ལུང་དུ་མ་བསྟན་པ་རེད། ཉོན་ཡིད་དང་མཉམ་དུ་ཡོད་པའི་ཉོན་མོངས་བཞི་པོ་དེའང་སྒྲིབ་ལ་ལུང་དུ་མ་བསྟན་པ་ཡིན་ཟེར་བ་རེད། ཨ་ནི་མཐར་ལྟ། ལྟ་བ་ལྔ་ཡིན་ན་མཐར་ལྟ། ད་ག་ནང་བཞིན་གཟུགས་དང་གཟུགས་མེད་ཀྱི་སེམས་ཅན་རྒྱུད་ཀྱི་ཉོན་མོངས་དང་མཉམ་དུ་ཡོད་པའི་སེམས་སེམས་བྱུང་ཐམས་ཅད་ཨ་ནི་སྒྲིབ་ལ་ལུང་དུ་མ་བསྟན་པའི་མཚན་གཞི་ཡིན་ཟེར་བ་རེད། ད་འདི་བར་དུ་མདོར་ན་ཉོན་མོངས་པ་ཅན་ཟེར་ཏེ་མཚན་ཉིད་བཤད་པ་རེད། མཚན་ཉིད་བཤད་པ་རེད་བ། ད་གཉིས་པ་མཚན་གཞི་རེད། ཕུང་པོ་རྣམས་དང་ཁམས་བཅུ་དང་སྐྱེ་མཆེད་བཞིའི་ཕྱོགས་གཅིག་གོ་སྟེ་ཟེར། ཕུང་པོ་རྣམས་དང་ཟེར་ན། དེ་ནས་དེ་རུ་ཁ་སོ་རེད། ཕུང་པོ་ལྔ་པོ་རྣམས་དང་། ཕུང་པོ་ལྔ་པོ་རྣམས་བྱས། ཕུང་པོ་ལྔ་པོ་རྣམས་ཀྱི་ནང་གསེས་ཁ་ཅིག་ནས་ནི་ག་ཟེར་ཉོན་མོངས་པ་ཅན་ནི་ཕུང་པོ་ལྔ་པོ་རྣམས་ཀྱི་ནང་ནས་ཁ་ཤས་ཉོན་མོངས་པ་ཅན་ཡིན་ཟེར་བ་རེད། ཁམས་བཅུ་ཟེར་ཏེ་རྣམ་པར་ཤེས་པའི་ཁམས་བདུན་བྱས། གཟུགས་ཀྱི་ཁམས་བྱས། སྒྲ་ཡི་ཁམས་བྱས། ཆོས་ཀྱི་ཁམས་ལ་བསྡོམས་ནས་10་རེད། དེ་ཚོའི་ནང་གསེས་དེ་ཁ་ཤས་ཡང་ཨ་ནི་ཉོན་མོངས་པ་ཅན་ཡིན་ཟེར་བ་རེད། མདོར་ན་ཕུང་པོ་རྣམས་དང་ཟེར། ཕུང་པོ་ལྔ་པོ་རྣམས་ཀྱི་ནང་ནས་ཁ་ཤས་ཨ་ནི་ཉོན་མོངས་པ་ཅན་ཡིན་ཟེར་བ་རེད། ཁམས་10་ཟེར་ཏེ་རྣམ་པར་ཤེས་པའི་ཁམས་བདུན། གཟུགས་ཀྱི་ཁམས། སྒྲ་ཡི་ཁམས། ཆོས་ཀྱི་ཁམས་ཏེ་10་རེད། དེ་ཚོའི་ནང་ནས་ཁ་ཤས་ཡང་ཉོན་མོངས་པ་ཅན་ཡིན་ཟེར་བ་རེད། སྐྱེ་མཆེད་བཞིའི་ཕྱོགས་གོ་སྟེ། ཡིད་ཀྱི་སྐྱེ་མཆེད། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཨ་ནི་ཉོན་མོངས་པ་ཅན་གྱི་མཚན་གཞི་ཡིན་ཟེར་བ་རེད། འདི་བར་དུ་མཚན་གཞི་བཤད་པ་རེད། ད་དགོས་པ། བདག་ཉོན་མོངས་པ་དང་ལྡན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཉོན་མོངས་དང་ལྡན་མཁན་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་ཉོན་མོངས་པ་ཅན་གསུངས་པ་ཡིན་ཟེར་བ་རེད། བདག་ཉོན་མོངས་པ་དང་མངོན་པར་ལྡན་པ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཉོན་མོངས་དང་ལྡན་མཁན་ཅིག་ཡིན་སྙམ་དུ་ཞེན་པའི་ཞེན་ཆགས་ སྤང་བའི་ཆེད་དུ་ཨ་ནི་ཉོན་མོངས་པ་ཅན་ཟེར་ཏེ་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་བ་རེད། འོ་དེའི་བར་དུ་ཉོན་མོངས་པ་ཅན་གསུངས་པ་རེད། ད་ཉོན་མོངས་པ་ཅན་མ་ཡིན་པ་ཟེར་ན་དེ་ཚོ་མགོ་མཇུག་ལོག་ཡ་རེད། ལས་སླ་པོ་རེད། རེད་བ། དེ་རེད། ད་གཉིས་པ་ཉོན་མོངས་པ་ཅན་མ་ཡིན་པ་དེ་བརྒྱད་པ་དེ་རེད། ད་འདི་རབ་དབྱེ་དེ་ལ་བརྒྱད་ཡོད་རེད་བ། བརྒྱད་པ་དེ་རེད། ད་མ་རེད། རབ་དབྱེ་དེ་ལ་10་འདུག་བ། དེ་ན་བརྒྱད་པ་དེ་རེད། ཇི་ལྟར་ན་ཉོན་མོངས་ཅན་ཡིན། ཇི་ལྟར་དེ་ལ་དྲི་བ་དང་ལན་གཉིས་འདུག་བ། ཉོན་མོངས་ཅན་མ་ཡིན་པ་ལ། ཉོན་མོངས་ཅན་མ་ཡིན་པ་ལ་དྲི་བ་དང་ལན་གཉིས་ན་དང་པོ་དྲི་བ། ཇི་ལྟར་ན་ཉོན་མོངས་ཅན་མ་ཡིན་ཟེར་ན། ཉོན་མོངས་ཅན་མ་ཡིན་པའི་མཚན་ཉིད་གང་རེད་ཟེར་བ། ཉོན་མོངས་ཅན་མ་ཡིན་པ་ན་དུ་ཞིག་སྟེ། ཉོན་མོངས་ཅན་མ་ཡིན་པ་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་ཉོན་མོངས་ཅན་མ་ཡིན་པར་བཏགས་ཏེ། ག་རེ་བྱས་ནས་ཉོན་མོངས་ཅན་མ་ཡིན་པར་སངས་རྒྱས་ཀྱིས་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། ཨ་ནི་གཉིས་པ་ལན་ལ། མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་ནི་ཟེར་བ་རེད། དགེ་བ་དང་ད་མ་བསྒྲིབས་ལ་ལུང་དུ་མ་བསྟན་པ་ནི་ཉོན་མོངས་ཅན་མ་ཡིན་པའོ་སྟེ་ཟེར། ད་འདི་རེད། ད་མཚན་ཉིད་རེད་བ། དགེ་བ་དང་མ་བསྒྲིབས་ལ་ལུང་དུ་མ་བསྟན་པ་ནི་ཉོན་མོངས་ཅན་མ་ཡིན་པའོ་སྟེ། ཨ་ནི་འོག་ཏུ་བཤད་རྒྱུའི་དགེ་བ་དང་གཅིག་ཐར་པ་ལ་བར་ཆད་མི་བྱེད། ད་དེ་མ་བསྒྲིབས་ཟེར་ཏེ་ཐར་པ་ལ་བར་ཆད་མི་བྱེད་པའི་དོན་དག་རེད། ཨ་ནི་ཐར་པ་ལ་བར་ཆད་མི་བྱེད་མཁན་ཡིན་ན་ཡང་ཁོ་རང་དགེ་བ་དང་མི་དགེ་བ་གང་ཡང་མ་ཡིན་མཁན་དེ་ལ་ཨ་ནི་མ་བསྒྲིབས་ལ་ལུང་དུ་མ་བསྟན་པ་ཟེར་བ་རེད། ད་དེ་རེད་བ། འོག་ནས་བཤད་རྒྱུའི་དགེ་བ་དང་གཅིག་མ་བསྒྲིབས་ལ་ལུང་དུ་མ་བསྟན་པ་དེ་ཚོ་ཉོན་མོངས་པ་ཅན་མ་ཡིན་པ་ཟེར་གྱི་རེད་ཟེར་བ་རེད། དོན་དག་མ་བསྒྲིབས་ལ་ལུང་དུ་མ་བསྟན་པ་ཟེར་ན། ཐར་པ་ལ་བར་ཆད་མི་བྱེད་མཁན་ཡིན་ན་ཡང་ཁོ་རང་དགེ་མི་དགེ་གང་ཡང་མ་ཡིན་མཁན་དེ་ལ་མ་བསྒྲིབས་ལ་ལུང་དུ་མ་བསྟན་པ་ཟེར་བ་རེད། འདི་ཚོ་འདི་གཉིས་ཉོན་མོངས་ཅན་མ་ཡིན་པ་ཡིན་ནོ་ཟེར་བ་རེད། ད་ན་ཉོན་མོངས་ཅན་མ་ཡིན་པ་ཟེར་ན་ག་འདྲ་ཅིག་ཟེར་ཟེར་དུས། ཨ་ནི་ཉོན་མོངས་པའི་དངོས་རྒྱུ་མ་ཡིན་པ། ཉོན་མོངས་པའི་གྲོགས་པོ་མ་ཡིན་པ། ཁོ་རང་ཉོན་མོངས་ཀྱི་རང་བཞིན་མ་ཡིན་པ་གཅིག་ལ་ཉོན་མོངས་པ་ཅན་མ་ཡིན་པ་ཟེར་གྱི་རེད་ཟེར་བ་རེད། ད་ཚིག་ཟུར་གསུམ་ཡོད་རེད། མཚན་ཉིད། ཉོན་མོངས་པའི་དངོས་རྒྱུ་མ་ཡིན་པ། ཉོན་མོངས་པ་དང་གྲོགས་པོ་མ་ཡིན་པ། ཁོ་རང་ཉོན་མོངས་པའི་རང་བཞིན་མ་ཡིན་པ་གཅིག་ལ་ཨ་ནི་ཉོན་མོངས་པ་ཅན་མ་ཡིན་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་མཚན་གཞི། ད་གཉིས་པ་མཚན་གཞི་རེད། ཁམས་བརྒྱད་དང་། ཁམས་བརྒྱད་དང་། ཁམས་བརྒྱད་དང་སྟེ། དབང་པོའི་ཁམས་ལྔ་བྱས། དྲིའི་ཁམས་བྱས། རོ་ཡི་ཁམས་བྱས། རེག་བྱའི་ཁམས་བརྒྱད་རེད། འདི་བརྒྱད་པོ་དེ་ཉོན་མོངས་པ་ཅན་མ་ཡིན་པའི་མཚན་གཞི་ཡིན་ཟེར་བ་རེད། ཁམས་བརྒྱད་བྱས། ཁམས་བརྒྱད་དང་སྟེ། དེ་ནས་དབང་པོ་ལྔ། དབང་པོའི་ཁམས་ལྔ། དྲིའི་ཁམས་ལྔ། རོ་ཡི་ཁམས། དེ་དབང་པོའི་ཁམས་ལྔ། དྲིའི་ཁམས། རོ་ཡི་ཁམས། རེག་བྱའི་ཁམས་ཟེར་བསྡོམས་ན་བརྒྱད་རེད། ཁམས་བརྒྱད། འདི་བརྒྱད་པོ་དེ་ཉོན་མོངས་ཅན་མ་ཡིན་པའི་མཚན་གཞི་ཡིན་ཟེར་བ་རེད། སྐྱེ་མཆེད་དང་སྟེ། དེ་བཞིན་དུ་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེའི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། དྲིའི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། བསྡོམས་ན་བརྒྱད་རེད། སྐྱེ་མཆེད་བརྒྱད་རེད། འདི་སྐྱེ་མཆེད་དེ་ཡང་ཉོན་མོངས་ཅན་མ་ཡིན་པའི་མཚན་གཞི་ཡིན་ནོ་ཟེར། སྐྱེ་མཆེད་བརྒྱད་ཟེར་དུས་ད་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེའི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། དྲིའི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། བསྡོམས་ན་བརྒྱད་ཆགས་པ། དེ་ཚོ་ཡང་ཉོན་མོངས་ཅན་མ་ཡིན་པའི་མཚན་གཞི་ཡིན་ཟེར་བ་རེད། དེ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཕྱོགས་གཅིག་པོ་སྟེ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ནང་ནས། དེ་ནས་དགེ་བ་དང་མ་བསྒྲིབས་ལ་ལུང་དུ་མ་བསྟན་པ་དེ་ཚོ་ཉོན་མོངས་ཅན་མ་ཡིན་པའི་མཚན་གཞི་ཡིན་ཟེར་བ་རེད། ཕུང་པོ་དང་གཅིག་ཁམས་དང་གཉིས། སྐྱེ་མཆེད་རྣམས་ཀྱི་ནང་ནས། ད་མདོར་ན་ཕུང་པོ་དང་གཅིག་ཁམས་དང་གཉིས། དེ་ནས་སྐྱེ་མཆེད་རྣམས་ཀྱི་ལྷག་མ་གང་ལུས་བཞག་པ་རྣམས་ཀྱི་ནང་ནས་ཀྱང་། ཨ་ནི་དགེ་བ་དང་མ་བསྒྲིབས་ལ་ལུང་དུ་མ་བསྟན་པ་ཡིན་མཁན་དེ་ཚོ་ཨ་ནི་ཉོན་མོངས་ཅན་མ་ཡིན་པའི་མཚན་གཞི་ཡིན་ཟེར་བ། ད་གསུམ་པ་དགོས་པ་རེད། བདག་ཉོན་མོངས་དང་བྲལ་བ་ལ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ་ཟེར། ད་དེ་དགོས་པ་རེད་བ། བདག་ཟེར་མཁན་དེ་ཉོན་མོངས་མེད་མཁན་གཅིག་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཕྱིར་དུ་ཨ་ནི་ཉོན་མོངས་ཅན་མ་ཡིན་པ་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་བ་རེད། ཉོན་མོངས་པ་དང་བྲལ་བར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་ཟེར་དུས། བདག་ཟེར་མཁན་དེ་ འདོད་ཆགས་ལ་སོགས་པའི་ཉོན་མོངས་རྩ་ནས་མེད་མཁན་ཅིག་ཡིན་སྙམ་དུ། ང་རང་ཚོ་གི་ཞེན་པའི་ཞེན་ཆགས་དེ་སྤོང་བའི་ཆེད་དུ་ཉོན་མོངས་ཅན་མ་ཡིན་པར་གསུངས་པ་ཡིན་ནོ་ཟེར་བ་རེད། ད་འདི་བར་དུ་ཨེ་ནི་རབ་དབྱེ་གཅིག་རྫོགས་པ་རེད། ད་རབ་དབྱེ་དྲུག་ཡོད། སྐབས་ཐོག་ལ་རབ་དབྱེ་དྲུག་ཡོད་པ་ལ། དེ་ནས་དྲུག་ཡོད་རེད་བ། དེ་ག་སོ་རེད། ད་རབ་དབྱེ་དེ་རབ་དབྱེ་ལྔ་པ་དེ་ཕྱིན་པ་རེད། ད་ང་རབ་འདི་བར་དུ་རབ་དབྱེ་ལྔ་པ་དེ་རབ་དབྱེ་ལྔ་པ་དེ་ཕྱིན་པ་རེད། ད་དེ་ནས་རབ་དབྱེ་དྲུག་པ་འགོ་བཙུགས་དགོས་རེད། རབ་དབྱེ་དྲུག་པ་ལ། ད་རབ་དབྱེ་ཟེར་དེ་གོང་དུ་བཤད་པ་ནང་བཞིན་ཁྱད་ཆོས་རྒྱས་པར་བཤད་པ་རེད། ཁྱད་ཆོས་རྒྱས་པར་བཤད་པ་ལ་སྡོམ་བཤད་པ་དང་ཨ་ནི་ཞིབ་ཆ་བྱས་བཤད་པ་གཉིས་ཡིན་དུས་ད་ཞིབ་ཆ་བྱས་བཤད་དགོས་རེད་བ། དེ་ན་ནི་ད་བར་དུ་རབ་དབྱེ་ལབ་ནའི་རེད། ཁྱད་ཆོས་རྒྱས་པར་བཤད་པ་དེ་ལྔ་ཕྱིན་ཚར་བ་རེད། ད་དྲུག་པ་དེ་རེད། རབ་དབྱེ་དྲུག་པ་ལ་ནང་གསེས་འདས་པ་ལ་སོགས་གསུམ། དགེ་བ་ལ་སོགས་གསུམ། འདོད་པ་ལ་སོགས་གསུམ། དེ་འདོད་པ་ཟེར་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་དུ་བཤད་ཀྱི་རེད། ཨ་ནི་སློབ་པ་ལ་སོགས་གསུམ། མཐོང་སྤང་ལ་སོགས་གསུམ། རྟེན་འབྲེལ་གྱི་དབྱེ་བ་དང་དྲུག་ཡོད་པའི་ནང་ནས་དང་པོ་ཨ་ནི་འདས་པ་རེད། ད་འདས་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་ནི་ཟེར་བ་རེད། ཇི་ལྟར་ན་འདས་པ་ཡིན་ཏེ། འདས་པའི་མཚན་ཉིད་ག་རེ་རེད་ཟེར་བ་རེད། འདས་པ་རྣམས་ལ་དུ་ཞིག་སྟེ། འདས་པའི་མཚན་གཞི་ལ་ག་ཚོད་ཡོད་རེད་ཟེར་བ་རེད། ཅིའི་ཕྱིར་འདས་པར་བཏགས་ཏེ། ག་རེ་བྱས་ནས་འདས་པ་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ལ། ལན་ལ་དེ་རེད་བ། ག་སོ་རེད། མཚན་ཉིད་མཚན་གཞི་དགོས་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། དང་པོ་མཚན་ཉིད་ནི་ཟེར་བ་རེད། གཞུང་ལ་དགག་པའི་མཚན་ཉིད་དེ། དངོས་པོ་འགའ་ཞིག་བྱུང་བྱུང་ལ་འགག་ཚར་བ་ཡིན་མཁན་ཅིག་ལ་བྱུང་ལ་འགག་པའི་མཚན་ཉིད་ཟེར། དངོས་པོ་འགའ་ཞིག་བྱུང་བྱུང་བ་ཡིན་པ་ལ་ད་ལྟ་འགག་ཚར་བ། འགག་ཚར་བ་ཅིག་འགག་ཚར་བ་ཅིག་དེ་ཡང་འདས་པའི་མཚན་ཉིད་རེད་ཟེར། བྱུང་ལ་འགག་པའི་མཚན་ཉིད་ཟེར་དུས། དངོས་པོ་འགའ་ཞིག་བྱུང་བྱུང་བ་ཡིན་པ་ལ་ད་ལྟ་འགག་ཚར་བ། འགག་ཚར་བ། ཞིག་ཚར་བ། འགག་ཚར་བ། འགག་ཚར་བ་ཅིག་ལ་འདས་པ་ཟེར་གྱི་རེད་ཟེར། ད་ག་ནང་བཞིན་རྒྱུ་དང་འབྲས་བུ་སྐྱེས་ཟིན་པ་སྟེ། རྒྱུས་རང་གི་འབྲས་བུ་སྐྱེས་ཚར་བ་དང་། འབྲས་བུ་ཁོ་རང་བེད་སྤྱོད་བཏང་ཚར་བ། དེ་ལ་རྒྱུ་དང་འབྲས་བུ་སྐྱེས་ཟིན་པ་ཟེར་བ། ཨ་ནི་བྱུང་ལ་འགག་ཟིན་པ་ཟེར་ན། དངོས་པོ་འགའ་ཞིག་བྱུང་ནས་བྱུང་ལ་ད་ལྟ་འགག་ཚར་བ་ལ་བྱུང་ལ་འགག་པའི་མཚན་ཉིད་ཟེར་བ། རྒྱུ་དང་འབྲས་བུ་སྐྱེས་ཟིན་པ་སྟེ། རྒྱུས་རང་གི་འབྲས་བུ་སྐྱེས་ཚར་བ། འབྲས་བུ་ཁོ་རང་བེད་སྤྱོད་བཏང་ཚར་བ། དེའང་འདས་པའི་དོན་དག་རེད་ཟེར་བ་རེད། ཨ་ནི་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ། རྣམ་པར་བྱང་བར་བྱེད་པ་ལ་ཡང་དག་པར་ཤིན་ཏུ་འདས་པ་སྟེ་ཟེར། ད་དེ་དེ་ནས། སྡུག་བསྔལ་བཟོ་མཁན་དང་ཐར་པ་ཐོབ་པར་བྱེད་མཁན་གྱི་ནུས་པ་འགག་ཚར་བ་ལ། སྡུག་བསྔལ་བཟོ་མཁན་གྱི་ནུས་པ་འགག་ཚར་བ་དང་། ཐར་པ་ཐོབ་པར་བྱེད་མཁན་གྱི་ནུས་པ་འགག་ཚར་བ་ལ་ཡང་འདས་པ་ཟེར་གྱི་རེད་ཟེར། འདས་པའི་དོན་བསྟན་དགོས་རེད། ཨ་ནི་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བར་བྱེད་པ་ལས་ཡང་དག་པར་ཤིན་ཏུ་འདས་པ་སྟེ། སྡུག་བསྔལ་བཟོ་བར་བྱེད་མཁན་གྱི་ནུས་པ་འགག་ཚར། ཐར་པ་ཐོབ་པར་བྱེད་མཁན་གྱི་ནུས་པ་འགག་ཚར་བ་ལ་ཨ་ནི་འདས་པ་ཟེར་གྱི་རེད་ཟེར་བ། འདས་པའི་དོན་དེ་བྱས་ནས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བར་བྱེད་པ་ལས་ཡང་དག་པར་འདས་པ་སྟེ། ད་ལྟ་ཞུས་པ་ནང་བཞིན་སྡུག་བསྔལ་བཟོ་བར་བྱེད་མཁན་གྱི་ནུས་པ་འགག་ཚར། ཐར་པ་ཐོབ་པར་བྱེད་མཁན་གྱི་ནུས་པ་འགག་ཚར་བ་ལ་ཨ་ནི་འདས་པའི་དོན་བསྟན་གྱི་ཡོད་རེད་ཟེར་བ་རེད། རྒྱུ་ཡོངས་སུ་བཟུང་ནས་ཞིག་པ་སྟེ། ཤུལ་དུ་སྟེ། ཀུན་གཞིའི་སྟེང་དུ་བག་ཆགས་བཞག་ནས་བག་ཆགས་བཞག་མཁན་ཁོ་རང་འགག་ཚར་བ་སྟེ། རྒྱུ་ཡོངས་སུ་བཟུང་ནས་ཞིག་པ་སྟེ། ཀུན་གཞིའི་སྟེང་དུ་བག་ཆགས་བཞག་ནས་བག་ཆགས་བཞག་མཁན་ཁོ་རང་འགག་ཚར་བ་ལ་རྒྱུ་ཡོངས་སུ་བཟུང་ནས་ཞིག་པ་ཟེར་བ་རེད། ཨ་ནི། འབྲས་བུ་དང་རང་གི་མཚན་ཡོད་པ་དང་མེད་པ་སྟེ་ཟེར་བ། འབྲས་བུ་དང་རང་གི་མཚན་ཉིད་ཡོད་པ་དང་མེད་པ་སྟེ། བག་ཆགས་ནི་ཡོད། བག་ཆགས་བཞག་མཁན་དེ་མེད་པའི་དུས་ལ། མེད་པའི་དུས་དེའང་འདས་པའི་དོན་བསྟན་གྱི་ཡོད་རེད་ཟེར། འབྲས་བུ་དང་རང་གི་མཚན་ཡོད་པ་དང་མེད་པ་སྟེ། དེ་ནི་བག་ཆགས་ནི་ཡོད། བག་ཆགས་འཇོག་མཁན་མེད་པའི་དུས་དེའང་འདས་པའི་དོན་བསྟན་གྱི་རེད་ཟེར། ཨ་ནི་དྲན་པའི་ཀུན་ཏུ་རྟོག་པའི་མཚན་མ་སྟེ། སྔོན་གྱི་ཡུལ་དྲན་པའི་དྲན་པ་དང་མཉམ་དུ་ཡོད་པའི་ཡིད་ཀྱི་ཤེས་པའི་ཡུལ་དེ་ལ་ཀུན་ཏུ་དྲན་པའི་ཀུན་ཏུ་རྟོག་པའི་མཚན་མ་ཟེར་བ་རེད། ད་དྲན་པའི་ཀུན་ཏུ་རྟོག་པའི་མཚན་མ་སྟེ། སྔོན་གྱི་ཡུལ་དྲན་པའི་དྲན་པ་དང་མཉམ་དུ་ཡོད་པའི་ཡིད་ཀྱི་ཤེས་པའི་ཡུལ་དེ་ཡང་ཨ་ནི་འདས་པའི་དོན་བསྟན་དགོས་པ་རེད་ཟེར་ཡོད་རེད། ད་ལྟོས་པས་ཀུན་ནས་ཉོན་མོངས་པའི་མཚན་མ་སྟེ། འདས་པའི་ཡུལ་བཟང་ངན་དྲན་པ་ལ་བརྟེན་ནས་ཆགས་སྡང་སྐྱེ་ཡོང་གི་རེད། དེའི་ཡུལ་དེའང་འདས་པའི་དོན་བསྟན་གྱི་རེད་ཟེར་བ། ལྟོས་པས་ཀུན་ནས་ཉོན་མོངས་པའི་མཚན་མ་སྟེ། འདས་པའི་ཡུལ་བཟང་ངན་དྲན་པ་ལ་བརྟེན་ནས་ཆགས་སྡང་སྐྱེ་གི་རེད། དེ་འདྲའི་ཆགས་སྡང་གི་ཡུལ་དེའང་འདས་པའི་དོན་བསྟན་གྱི་ཡོད་རེད་ཟེར་བ་ལ་འདས་པ་རེད། བཏང་སྙོམས་ཀྱི་རྣམ་པར་བྱང་བར་མཚན་མ་ཡིན་པས་ཀྱང་འདས་པར་ལྟ་བ་སྟེ། དེ་ལྟར་འདས་པའི་ཡུལ་བཟང་ངན་དྲན་ཡང་ཆགས་སྡང་མེད་པའི་ཚད་མེད་བཏང་སྙོམས་ཀྱི་ཡུལ་དེ་ཚོ་ཡང་འདས་པའི་འདས་པ་ཡིན་པར་ང་རང་ཚོས་ཤེས་པར་བྱ་དགོས་རེད་ཟེར་བ། ད་དེ་བ། བཏང་སྙོམས་ཀྱི་རྣམ་པར་བྱང་བའི་མཚན་མ་ཡིན་པས་ཀྱང་འདས་པར་ལྟ་བ་སྟེ། གོང་དུ་བཤད་པ་དེ་ལྟར་འདས་པའི་ཡུལ་བཟང་ངན་དྲན་ན་ཡང་། དེ་ནས་ཆགས་སྡང་མེད་པའི་ཚད་མེད་བཏང་སྙོམས་ཀྱི་ཡུལ་དེ་ཚོ་ཡང་འདས་པའི་དོན་དག་བཤད་ཀྱི་ཡོད་པར་ཤེས་པར་བྱའོ་ཟེར་བ། འོ་ད་འདི་བར་དུ་དེ་ནས་མཚན་ཉིད་བཤད་པར། ད་མདོར་ན་འདས་པའི་མཚན་ཉིད་བཤད་པར། མདོར་ན་འདས་པའི་མཚན་ཉིད་བཤད་པར། འདི་བར་དུ་འདས་པའི་མཚན་ཉིད་བཤད་པར། ད་མདོར་བསྡུ་ན་འདས་པ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་ན། རྒྱུ་འབྲས་གཉིས་ཀ་གྲུབ་ཚར་བ་ལ་འདས། རྒྱུ་འབྲས་རྒྱུ་དང་འབྲས་བུ་གཉིས་ཀ་གྲུབ་ཚར་བ་དེ་འདས་པའི་མཚན་ཉིད་ལབ་ན་འགྲིག་གི་རེད། འདི་བར་དུ་མང་པོ་བྱས་ན། མདོར་ན་འདས་པ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་ན། རྒྱུ་འབྲས་གཉིས་ཀ་གྲུབ་ཚར་བ་དེ་འདས་པའི་མཚན་ཉིད་ཡིན་ཟེར་བ་རེད། འོ་དེ་འདྲས་བཤད་ན་འགྲིག་གི་རེད། ཨ་ནི་ད་དེ་ནས་གཉིས་པ། ད་དེ་རུ་མཚན་གཞི་རེད། གཉིས་པ་མཚན་གཞི། ཐམས་ཅད་ཀྱི་ཕྱོགས་གཅིག་པོ་སྟེ། ཐམས་ཅད་ཀྱི་ཕྱོགས་གཅིག་པོ་སྟེ། དེ་ནས་ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ནང་གསེས་མ་འོངས་པ་དང་ད་ལྟར་བྱུང་བ་དང་འདུས་མ་བྱས་རྣམས་འདས་པ་མ་རེད་ཟེར། དེ་མ་ཡིན་པ་ཐམས་ཅད་འདས་པའི་མཚན་གཞི་ཡིན་ཟེར་བ་རེད། ཐམས་ཅད་ཀྱི་ཕྱོགས་གཅིག་པོ་སྟེ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་ཀྱི་ནང་གསེས་མ་འོངས་པ་དང་གཅིག་ད་ལྟར་བྱུང་བ་དང་གཉིས། འདུས་མ་བྱས་རྣམས་འདས་པ་མ་རེད་ཟེར། དེ་མ་ཡིན་པ་ཐམས་ཅད་འདས་པའི་མཚན་གཞི་ཡིན་ཟེར་བ་རེད། ད་དེ་ནི་དགོས་པ། བདག་འཇུག་པར་བྱེད་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། ད་འདི་གཟབ་གཟབ་མ་བྱས་ན་འཁྲུག་འགྲོ་ཡི་ཉེན་ཁ། བདག་འཇུག་པར་བྱེད་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། དེ་ནི་ཚེ་རབས་སྔ་མའི་བདག་དེ་ད་ལྟར་གྱི་ས་ལ་འཇུག་པར་བྱེད་དོ་སྙམ་དུ་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་འདས་པ་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར། བདག་འཇུག་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། ཚེ་རབས་སྔ་མའི་བདག་དེ་ད་ལྟར་གྱི་ས་ལ་འཇུག་པར་བྱེད་དོ་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་སངས་རྒྱས་ཀྱིས་འདས་པ་གསུངས་པ་ཡིན་ཟེར་བ་རེད། འོ་ད་འདས་པ་རེད་བ། འདས་པ་རེད། དེ་འདས་པ་ཟེར་ཏེ་ཅི་རེད། ད་དེ་ནས་གཉིས་པ། འདས་སོགས་གསུམ་ཡོད་པས་ན་གཉིས་པ་མ་འོངས་པ་རེད། མ་འོངས་པ་ལ་དྲི་བ་དང་ལན་གཉིས་ཡོད་པས་ན་དང་པོ་དྲི་བ་རེད། དྲི་བ་རེད་བ། དྲི་བར་ཇི་ལྟར་ན་མ་འོངས་པ་ཡིན་ཟེར། མ་འོངས་པའི་མཚན་ཉིད་ག་རེ་རེད་ཟེར་བ་རེད། མ་འོངས་པ་ན་ནི་དུ་ཞིག་ཟེར་ན་མ་འོངས་པ་ལ་མཚན་གཞི་ག་ཚོད་ཡོད་རེད་ཟེར་བ་རེད། ཅིའི་ཕྱིར་མ་འོངས་པར་བཏགས་ཅེ་ན། ག་རེ་བྱས་ནས་མ་འོངས་པ་གསུངས་པ་རེད་ཟེར་བྱུང་ན་ཟེར་བ་རེད། གཉིས་པ་ལན་ལ་མཚན་ཉིད། མཚན་གཞི། དགོས་པ་གསུམ་ཡོད་པས་ན་དང་པོ་མཚན་ཉིད་ནི་ཟེར་བ་རེད། མཚན་ཉིད་རེད། རྒྱུ་ཡོད་ཀྱང་མ་བྱུང་བ་སྟེ། འབྱུང་དུ་རུང་ད་ལྟར་མ་བྱུང་བ་ཞེས་པ་དང་། རྒྱུ་ཡོད་ཀྱང་མ་བྱུང་བ་སྟེ། འབྱུང་དུ་རུང་ཞིང་ད་ལྟར་མ་བྱུང་བའི་དོན་དག་ཞིག་རེད། འབྱུང་ནི་འབྱུང་དུ་རུང་། ཡིན་ན་ཡང་ད་ལྟར་མ་བྱུང་བ་དེ་ཡང་མ་འོངས་པ་རེད། ཨ་ནི་རྒྱུ་ཡོད་ཀྱང་མ་བྱུང་བ་དེ། འབྱུང་དུ་རུང་བ། འབྱུང་དུ་རུང་བ་ཡིན་ན་ཡང་ད་ལྟར་མ་བྱུང་བ་དེ་ཡང་མ་འོངས་པ་ཟེར་གྱི་རེད་ཟེར། ཨ་ནི་རང་གི་མཚན་ཉིད་མ་ཐོབ་པ་སྟེ། རང་གི་མཚན་ཉིད་མ་ཐོབ་པ་སྟེ། ཀུན་གཞིའི་སྟེང་དུ་བག་ཆགས་ཡོད་ན་ཡང་། འབྲས་བུ་ཁོ་རང་མ་གྲུབ་པའི་དུས་དེ། ཨ་ནི་མ་འོངས་པ་ཟེར་གྱི་རེད། རང་གི་མཚན་ཉིད་མ་ཐོབ་པ་སྟེ། སེམས་ཀུན་གཞིའི་སྟེང་དུ་བག་ཆགས་ཡོད་པ་ཡིན་ན་ཡང་། འབྲས་བུ་ཁོ་རང་མ་གྲུབ། ད་ལྟ་མ་གྲུབ་པའི་དུས་དེ། འབྲས་བུ་ཁོ་རང་མ་གྲུབ་པའི་དུས་དེ་ཡང་མ་འོངས་པའི་དོན་དག་བཤད་ཀྱི་ཡོད་རེད་ཟེར་བ། ད་རང་གི་མཚན་ཉིད་མ་ཐོབ་པ་སྟེ། ཀུན་གཞིའི་སྟེང་དུ་བག་ཆགས་ཡོད་ན་ཡང་འབྲས་བུ་ཁོ་རང་མ་གྲུབ་པའི་དུས་དེའང་མ་འོངས་པའི་དོན་དག་བཤད་ཀྱི་ཡོད་རེད། རྒྱུ་དང་འབྲས་བུ་མ་ཕྱེད་པ་སྟེ། རྒྱུ་དང་འབྲས་བུ་གཉིས་ཀ་ད་ལྟ་མ་གྲུབ་པའི་དུས་དེའང་མ་འོངས་པའི་དོན་དག་བཤད་ཀྱི་རེད་ཟེར། རྒྱུ་དང་འབྲས་བུ་མ་ཕྱེད་པ། རྒྱུ་དང་འབྲས་བུ་གཉིས་ཀ་ད་ལྟ་མ་གྲུབ་པའི་དུས་དེའང་མ་འོངས་པའི་དོན་དག་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ཀུན་ནས་ཉོན་མོངས་དང་རྣམ་པར་བྱང་བའི་དངོས་པོ་ངེས་པར་མི་གནས་པ་སྟེ་ཟེར་བ་སྟེ། འདོད་ཆགས་ལ་སོགས་ཉོན་མོངས་དང་། དད་པ་ལ་སོགས་དགེ་བ་གཉིས་ཀ་ད་ལྟ་མ་སྐྱེས་པའི་དུས། དེ་ཡང་མ་འོངས་པའི་དོན་དག་བཤད་དགོས། ཀུན་ནས་ཉོན་མོངས་དང་རྣམ་པར་བྱང་བའི་དངོས་པོ་ངེས་པར་མི་གནས་པ་སྟེ། འདོད་ཆགས་ལ་སོགས་ཉོན་མོངས་དང་དད་པ་ལ་སོགས་དགེ་བ་གཉིས་ཀ་ད་ལྟ་མ་སྐྱེས་པའི་དུས་དེ་ཡང་མ་འོངས་པའི་དོན་དག་བཤད་དགོས་རེད་ཟེར་དགོས། ཨ་ནི་རྒྱུ་དང་རང་གི་མཚན་ཡོད་པ་དང་མེད་པ་སྟེ། རྒྱུ་དང་རང་གི་མཚན་ཡོད་པ་དང་མེད་པ་སྟེ། རྒྱུ་ས་བོན་ཡོད་པ་དང་འབྲས་བུ་ཁོ་རང་། རྒྱུ་ས་བོན་ཡོད་པ་དང་འབྲས་བུ་ཁོ་རང་ད་ལྟ་མེད་པའི་དུས། ད་རྒྱུ་དང་རང་གི་མཚན་ཉིད་ཡོད་པ་དང་མེད་པ་སྟེ། རྒྱུ་ས་བོན་ཡོད་པ་དང་འབྲས་བུ་ཁོ་རང་ད་ལྟ་མེད་པའི་དུས་དེའང་མ་འོངས་པའི་དོན་དག་བཤད་དགོས་རེད་ཟེར་དགོས། དེ་ནས་ག་སོགས་རེད། མངོན་པར་དགའ་བས་ཀུན་ནས་ཉོན་མོངས་པའི་མཚན་མ་སྟེ། ད་འདི་ལ་མངོན་པར་དགའ་བས་ཀུན་ནས་ཉོན་མོངས་པའི་མཚན་མ་སྟེ། དེ་ནས་དེ་རེད་བ་ག་སོགས་རེད། མ་འོངས་པ་ན་ཐོབ་ཡས་ཀྱི་དངོས་པོ་འགའ་ཞིག་ལ་ཞེན་པའི་ཆགས་སོགས་ཀྱི་ཡུལ་ཡིན་མཁན་དེ་མ་འོངས་པ་རེད་ཟེར་བ། མངོན་པར་དགའ་བས་ཀུན་ནས་ཉོན་མོངས་མཚན་མ་སྟེ། མ་འོངས་པ་ན་ཐོབ་རྒྱུའི་དངོས་པོ་འགའ་ཞིག་ལ་ཞེན་པའི་ཆགས་སོགས་ཀྱི་ཡུལ་ཡིན་མཁན་དེ་མ་འོངས་པ་རེད་ཟེར་བ་རེད། ད་རེད་བ་ག་སོགས་རེད། མངོན་པར་དགའ་བས་ཀུན་ནས་ཉོན་མོངས་མཚན་མ་སྟེ། མ་འོངས་པ་ན་ཐོབ་རྒྱུའི་དངོས་པོ་འགའ་ཞིག་ལ་ཞེན་པའི་ཞེན་ཆགས་ཀྱི་ཡུལ་ཡིན་མཁན། ཞེན་ཆགས་ཀྱི་ཡུལ་དེ། ཞེན་ཆགས་ཀྱི་ཡུལ་དེ་དེ་ནི་ག་སོགས་མ་འོངས་པ་རེད། མ་འོངས་པའི་དོན་དག་བསྟན་གྱི་རེད་ཟེར་བ། མངོན་པར་དགའ་བ་མེད་པའི་རྣམ་པར་བྱང་བའི་མཚན་མ་ཡིན་པས་ཀྱང་མ་འོངས་པར་བལྟ་བ་སྟེ། དེ་ནས་དེ་རེད་བ། མ་འོངས་པ་ན་ཐོབ་རྒྱུའི་དངོས་པོ་འགའ་ཞིག་ལ་ཞེན་པ་མེད་པའི་མ་ཆགས་པའི་ཡུལ་དེ་ཚོ་ཡང་མ་འོངས་པའི་དོན་བསྟན་གྱི་ཡོད་པར་ཤེས་པར་བྱའོ་ཟེར། མངོན་པར་དགའ་བ་མེད་པའི་རྣམ་པར་བྱང་བའི་མཚན་མ་ཡིན་པས་ཀྱང་མ་འོངས་པར་བལྟ་བ་སྟེ། མ་འོངས་པ་ན་ཐོབ་རྒྱུའི་དངོས་པོ་འགའ་ཞིག་ལ་ཞེན་པ་མེད་པའི་མ་ཆགས་པའི་ཡུལ་དེ་ཡང་མ་འོངས་པ་ཡིན་པར་ཤེས་པར་བྱའོ་ཟེར་བ་རེད། ད་འདིར་བ་ཁོ་མ་འོངས་པའི་ཡུལ་ཁོ་མ་འོངས་པའི་བློའི་ཡུལ་མ་འོངས་པ་དེ་རེད་དེ་བ་རེད། ག་རེ་ཟེར་ན་མ་འོངས་པ་ན་ཐོབ་རྒྱུའི་དངོས་པོ་འགའ་ཞིག་ལ་ཞེན་པ་རྩ་ནས་མེད་པའི་སེམས་བྱུང་མ་ཆགས་པའི་ཡུལ་དེ་ཡང་ཨ་ནི་མ་འོངས་པ་རེད་ཟེར་བ་རེད། ད་འདི་དེ་ཐ་མ་དེ་འདི་ད་ལྟ་མངོན་པར་དགའ་བས་ཀུན་ནས་ཉོན་མོངས་པའི་མཚན་མ་ཟེར་ཏེ། མ་འོངས་པ་ན་ཐོབ་རྒྱུའི་དངོས་པོ་འགའ་ཞིག་ལ་ཞེན་པ་ཡོད་མཁན་གྱི་འདོད་ཆགས་ཀྱི་ཡུལ་དེ་མ་འོངས་པ་རེད་ཟེར་བ་རེད། ད་དེ་རེད། ད་ལྟ་དེ་མངོན་པར་དགའ་བ་མེད་པའི་རྣམ་པར་བྱང་བའི་མཚན་མ་ཡིན་པས་ཀྱང་མ་འོངས་པར་བལྟའོ་ཟེར་ན། མ་འོངས་པ་ན་ཐོབ་རྒྱུའི་དངོས་པོ་འགའ་ཞིག་ལ་ཞེན་པ་མེད་པའི་མ་ཆགས་པའི་ཡུལ་དེ་མ་འོངས་པ་ཡིན་པར་ང་རང་ཚོས་ཤེས་པར་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་དེ་རེད་བ། དེ་ནས་དེའི་རྗེས་ལ་མཚན་གཞི་བཤད་པ་རེད། ད་མཚན་གཞི་བཤད་པ་རེད་བ། མཚན་གཞི་བཤད་པ་རེད། མཚན་གཞི་བཤད་པ་རེད་བ། མཚན་གཞི་ཐམས་ཅད་ཀྱི་ཕྱོགས་གཅིག་པོ་སྟེ། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ནང་ནས་འདས་པ་དང་གཅིག་ད་ལྟར་བྱུང་བ་དང་གཉིས། འདུས་མ་བྱས་རྣམས་མ་འོངས་པ་མ་རེད་ཟེར། དེ་མིན་ཚང་མ་མ་འོངས་པའི་མཚན་གཞི་ཡིན་ཟེར། ཡང་ཐམས་ཅད་ཀྱི་ཕྱོགས་གཅིག་པོ་སྟེ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་ཀྱི་ནང་ནས་འདས་པ་དང་ད་ལྟར་བྱུང་བ་དང་འདུས་མ་བྱས་རྣམས་མ་འོངས་པ་མ་རེད། དེ་མིན་ཚང་མ་མ་འོངས་པའི་མཚན་གཞི་ཡིན་ཟེར་བ་རེད། ད་དེ་ནས་དགོས་པ། བདག་འཇུག་པར་བྱེད་པ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་མ་འོངས་པའི་ས་ནས་ད་ལྟར་བའི་ས་ལ་འཇུག་པར་བྱེད་མཁན་དེ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་མ་འོངས་པ་གསུངས་པ་ཡིན་ནོ་ཟེར་བ། ད་དེ་འགྲེལ་པའི་ཉིན་ཀར་དགོས་པ་དེ་ལྟ་གི་དེ་བྱས་ནས་བདག་འཇུག་པར་བྱེད་པར་མངོན་པར་ཞེན་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་མ་འོངས་པའི་ས་ནས་ད་ལྟར་གྱི་ས་ལ་འཇུག་པར་བྱེད་མཁན་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་དེ་ནི་མ་འོངས་པ་གསུངས་པ་ཡིན་ནོ་ཟེར་བ་རེད། ད་དེ་ནི་འདས་སོགས་གསུམ། འདས་པ་ལ་སོགས་གསུམ་ལས་གསུམ་པ་ད་ལྟ་བ་རེད། ད་ལྟ་བ་ལ་མཚན་ཉིད་དང་། མཚན་ཉིད་དང་། ད་ལྟར་བ་ལ་དྲི་བ་དང་ལན་གཉིས་ཡོད་པ་དང་པོ་དྲི་བ་རེད། ཇི་ལྟར་ན་ད་ལྟར་བ་ཡིན་ཟེར་ན་ད་ལྟར་བའི་མཚན་ཉིད་ག་རེ་ཟེར་བ། ད་ལྟར་བ་རྣམས་དུ་ཞིག་ཟེར་ན། ད་ལྟར་བ་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་ད་ལྟར་བ་འབྱུང་བ་བརྟག་ཟེར་ན། ག་རེ་བྱས་ནས་ད་ལྟར་བ་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། ཨ་ནི་ལན་ལ་གཉིས་པ་ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ་ལས་དང་པོ་མཚན་ཉིད་རེད། གཞུང་ལ་མ་འགགས་པའི་མཚན་ཉིད་དེ། རྒྱུ་ལས་བྱུང་ཚར་ན་ཡང་ད་ལྟ་འབྲས་བུ་ཁོ་རང་མ་འགགས་པ་དེ་རེད། གཞུང་ལ་མ་འགགས་པའི་མཚན་ཉིད་ཟེར་ན། རྒྱུ་ལས་བྱུང་ཚར་ན་ཡང་འབྲས་བུ་ཁོ་རང་ད་ལྟ་མ་འགགས་པ། དེ་གཞུང་ལ་མ་འགགས་པ་ཟེར་བ་དེ་རེད། དེ་གིས་ད་ལྟར་བའི་དོན་དག་བསྟན་གྱི་རེད། གཞུང་ལ་མ་འགགས་པ་ཟེར་དུས་ག་ན། རྒྱུ་ལས་བྱུང་ཚར་ཞིང་། འབྲས་བུ་ཁོ་རང་ད་ལྟ་མ་འགགས་པ། དེ་རེད། ད་ལྟ་བའི་དོན་དག་རེད། རྒྱུ་དང་འབྲས་བུ་སྐྱེས་ཟིན་པ་དང་སྐྱེས་མ་ཟིན་པ་སྟེ་ཟེར་བ། རྒྱུ་སྐྱེས་ཚར་ན་ཡང་། དེ་ནས་འབྲས་བུ་ད་ལྟ་བེད་སྤྱོད་གཏོང་མ་ཚར་བ་དེ་ལ་ཟེར་གྱི་རེད། དེ་ནས་རྒྱུ་དང་འབྲས་བུ་སྐྱེས་ཟིན་པ་དང་སྐྱེས་མ་ཟིན་པ་སྟེ། རྒྱུས་འབྲས་བུ་སྐྱེས་ཚར་ན་ཡང་། འབྲས་བུ་ཁོ་ད་ལྟ་བེད་སྤྱོད་གཏོང་མ་ཚར་བ། དེ་ཡང་ད་ལྟར་བའི་དོན་དག་བསྟན་གྱི་ཡོད་རེད། རེད་བ། འདིར། རྒྱུ་དང་འབྲས་བུ་སྐྱེས་ཟིན་པ་དང་མ་ཟིན་པ་སྟེ། རྒྱུས་འབྲས་བུ་སྐྱེས་ཚར་ན་ཡང་འབྲས་བུ་ཁོ་རང་ད་ལྟ་བེད་སྤྱོད་གཏོང་མ་ཚར་བ། དེ་ཡང་ད་ལྟར་བའི་དོན་དག་བསྟན་དགོས་རེད། ཨ་ནི་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ངེས་པར་གནས་པ་སྟེ་ཟེར་བ་རེད། དེ་ནས་སྡུག་བསྔལ་བཟོ་མཁན་ཆགས་སོགས་ཀྱི་སེམས་ད་ལྟ་ཡོད་བཞིན་པ། བདེ་བ་བཟོ་མཁན་གྱི་དད་སོགས་དགེ་བ་ད་ལྟ་ཡོད་བཞིན་པའི་དུས་དེ་ཡང་ཨ་ནི་ད་ལྟ་བ་རེད་ཟེར་བ་རེད། རེད་བ། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ངེས་པར་གནས་པ་སྟེ། སྡུག་བསྔལ་བཟོ་མཁན། སྡུག་བསྔལ་བཟོ་མཁན་ཆགས་སོགས་ཀྱི་སེམས་ད་ལྟ་ཡོད་བཞིན་པ། བདེ་བ་བཟོ་མཁན་དད་སོགས་དགེ་བ་ད་ལྟ་ཡོད་བཞིན་པའི་དུས་དེ་ཡང་དེ་ནི་ཡོད་བཞིན་པའི་དུས་དེ་ཡང་ད་ལྟ་བའི་དུས་བསྟན་གྱི་རེད་ཟེར་བ་རེད། དཔེར་ན་སྡུག་བསྔལ་བཟོ་མཁན་ཆགས་སོགས་ཀྱི་སེམས་དང་། བདེ་བ་བཟོ་མཁན་དེ་ནི་དད་སོགས་བདེ་བ་བཟོ་མཁན་དད་སོགས་དགེ་བ་ཡོད་བཞིན་པའི་དུས་དེ་དེ་ནི་ད་ལྟ་བའི་དོན་དག་བསྟན་གྱི་རེད་ཟེར་བ་རེད། ནི་རེད་བ་དེ་རེད། ཨ་ནི། འདས་པ་དང་མ་འོངས་པ་རྣམས་རབ་ཏུ་བཞག་པའི་རྒྱུ་དང་བྱེད་པ་ངེས་པར་གནས་པས་ཀྱང་ད་ལྟར་བ་འབྱུང་བ་ལྟ་བུ་སྟེ་དེ་བསྡོམས་ནས་འདས་པ་དང་མ་འོངས་པ་རབ་ཏུ་བཞག་པའི་རྒྱུ་དང་བྱེད་པ་ངེས་པར་གནས་པས་ཀྱང་ད་ལྟར་བ་འབྱུང་བ་ལྟ་བུ་སྟེ། དེ་བསྡོམས་ནས་བསྡོམས་ཏེ། ད་ལྟར་བ་ལ་བརྟེན་ནས་གནས་སྐབས་ཐོབ་ཟིན་པ་དེ་འདས་པ། ད་ལྟར་བ་ལ་བརྟེན་ནས་གནས་སྐབས་ཐོབ་པར་གྱུར། ཐོབ་ཡོང་ཡ་དེ་མ་འོངས་པ་ཞེས་བཞག་པའི་རྒྱུ། ད་ལྟ་བའི་མིག་གི་དབང་པོས་ད་ལྟའི་མིག་གི་རྣམ་ཤེས་བདག་རྐྱེན་བྱེད་བཞིན་པ་དེའང་ད་ལྟ་བ་ཡིན་པར་ང་རང་ཤེས་དགོས་རེད་ཟེར་བ་རེད། འདི་རེད་བ། འདི་རེད་ཏོག་ཙམ་རིང་པོ་ཡོད་རེད། ད་ལྟར་བ་ལ་ད་ལྟ་བ་ལ་བརྟེན་ནས་གནས་སྐབས་ཐོབ་ཟིན་པ་དེ་འདས་པ། ད་ལྟ་བ་ལ་བརྟེན་ནས་གནས་སྐབས་ཐོབ་ཡོང་ཡ་དེ་མ་འོངས་པ་ཞེས་བཞག་པའི་རྒྱུ། བཞག་པའི་རྒྱུ་དེ་བཞག་པའི་རྒྱུ་མཚན་འདྲ་པོ་དེ་ད་ལྟའི་མིག་གི་དབང་པོ་རེད། བཞག་པའི་རྒྱུ་ད་ལྟའི་མིག་གི་དབང་པོས་ད་ལྟའི་མིག་གི་རྣམ་ཤེས་བདག་རྐྱེན་བྱེད་བཞིན་པ་དེ། དེ་ཡང་ད་ལྟ་བ་ཡིན་པར་ཤེས་པར་བྱའོ་ཟེར་བ། མདོར་ན་ད་ལྟ་བ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས། རྒྱུ་ལས་བྱུང་ཚར་ན་ཡང་འབྲས་བུ་ཁོ་རང་ད་ལྟ་མ་འགགས་པ་ལ། ཨ་ནི། དེ་ནི་ད་ལྟ་བ་ལབ་ན་འགྲིག་དཔེར་ན་མ་འོངས་པ་ཟེར་ན་ག་རེ་ཟེར་ན། འབྱུང་ནི་འབྱུང་དུ་རུང་ལ། ད་ལྟར་མ་བྱུང་བ་ཅིག་ལ་མ་འོངས་པ་ཟེར་གྱི་རེད་བ། རྒྱུ་དང་འབྲས་བུ་གཉིས་ཀ་གྲུབ་ཚར་བ་ཅིག་ལ་འདས་པ་ཟེར་གྱི་རེད། ད་མ་འོངས་པ་ཟེར་ན་ག་རེ་ཟེར་ན། འབྱུང་ནི་རུང་ད་ལྟར་མ་བྱུང་བ་ལ། དེ་ནི་མ་འོངས་པ་ཟེར་གྱི་རེད། ད་ལྟ་བ་ཟེར་ན། རྒྱུ་ལས་བྱུང་ཚར་ན་ཡང་འབྲས་བུ་ཁོ་རང་ད་ལྟ་མ་འགགས་པ་དེ། འབྲས་བུ་ཁོ་རང་མ་འགགས་པ་དེ་ལ། དེ་ནི་ད་ལྟ་མ་འགགས་པ་དེ་ལ་ད་ལྟ་བ་ཟེར་གྱི་རེད་ཟེར་བ་རེད། འོ་འདི་བཤད་པ་རེད་ད། མཚན་གཞི་རེད། འདི་བར་དུ་མཚན་ཉིད་རེད། ད་མཚན་གཞི་ཐམས་ཅད་ཀྱི་ཕྱོགས་གཅིག་གོ་སྟེ། ཐམས་ཅད་ཀྱི་ཕྱོགས་གཅིག་གོ་སྟེ། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ནང་ནས་འདས་པ་དང་གཅིག་མ་འོངས་པ་དང་གཉིས། འདུས་མ་བྱས་རྣམས་ད་ལྟ་བ་མ་རེད་གསུངས། དེ་མིན་ཚང་མ་ད་ལྟ་བའི་མཚན་གཞི་ཡིན་ཟེར་བ་རེད། གོ་བདེ་པོ་རེད། ཐམས་ཅད་ཀྱི་ཕྱོགས་གཅིག་གོ་སྟེ། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ནང་ནས་ འདས་པ་དང་མ་འོངས་པ་དང་འདུས་མ་བྱས་རྣམས་ད་ལྟ་བ་མ་རེད། དེ་མིན་ཚང་མ་ད་ལྟ་བའི་མཚན་གཞི་ཡིན་ཟེར་བ་རེད། ཨ་ནི་དགོས་པ་གསུམ་པ་དགོས་པ་རེད། བདག་འཇུག་པར་བྱེད་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། ད་ཡང་དེ་ལ་བདག་ཟེར་མཁན་དེ་འཇིག་རྟེན་འདི་ནས་མ་འོངས་པ་གཞན་དུ་འཇུག་པར་བྱེད་མཁན་ཡིན་སྙམ་པའི་ཞེན་ཆགས་སྤང་བའི་ཆེད་དུ་ད་ལྟ་བ་གསུངས་པ་ཡིན་ནོ་ཟེར། བདག་འཇུག་པར་བྱེད་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་ཟེར། བདག་ཟེར་མཁན་དེ་ད་ལྟ་འདི་ནས་མ་འོངས་པ་ན་གཞན་དུ་འཇུག་པར་བྱེད་མཁན་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ད་ལྟ་བ་གསུངས་པ་ཡིན་ནོ་ཟེར་བ་རེད། འོ་དེ་རེད། དེ་ནས་འདི་ཞོགས་ལྗོངས་ཀྱི་སྐད་ཆ་བྱུང་བ། ཞོགས་ལྗོངས་སྐད་ཆ་ཅིག་ཞོགས་ལྗོངས་སྐད་ཆ་ག་རེ་ཟེར་ན་སངས་རྒྱས་འདི་གསུངས་པ་རེད། དེ་ནས་སངས་རྒྱས་ཀྱིས་འདི་གསུངས་པ་རེད་ད། སངས་རྒྱས་མདོ་ནང་ལ་འདི་གསུངས་པ་རེད་བ། འདས་པ་དང་མ་འོངས་པ་དང་ད་ལྟར་བ་དེ་ཚོ་ང་རང་ཚོ་གི་ཕར་ཚུར་སྐད་ཆ་བཤད་པའི་སྐབས་ཀྱི་བཤད་ཡ་དེ་རེད་གསུངས་པ་རེད། བཤད་ཡ་དེ་རེད་གསུངས་པ་རེད་བ། འོ་དེ་འདི་གསུངས་པ་དེ་ལ་འདི་འགྲེལ་པ་རྒྱག་དགོས་རེད། སངས་རྒྱས་ཀྱིས་གསུངས་པ་རེད། དེ་ནས་ང་རང་ཚོ་ཕར་ཚུར་སྐད་ཆ་བཤད་པའི་སྐབས་སུ་བཤད་ཡ་གཅིག་ཡོད་རེད་ཟེར། ད་སངས་རྒྱས་གསུངས་པ་རེད། ང་རང་ཚོ་ད་བརྗོད་གཞི་དེ་རེད་བ། བརྗོད་གཞི། སྐད་ཆ་བཤད་པའི་གཞི། བཤད་གཞི། བཤད་ཡ། ང་རང་ཚོ་ཕར་སྐད་ཆ་བཤད་པའི་སྐབས་སུ་ཨ་ནི་སྐད་ཆ་བཤད་ཀྱི་བཤད་གཞི་བརྗོད་བྱ་བཤད་གཅིག་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན་འདས་པའི་དུས་དང་མ་འོངས་པ་དང་ད་ལྟ་བ་རེད་གསུངས་པ་རེད། འོ་ད་འདི་འཕྲོས་ནས་བཤད་པ་རེད། ཨ་ནི་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བ་ནི་གཏམ་གྱི་གཞི་ཡིན་ནོ་སྟེ། ད་ལྟ་རང་བཤད་མ་ཐག་པའི་འདས་པ་ཟེར་རྒྱུ་དང་མ་འོངས་པ་ཟེར་རྒྱུ་དང་ད་ལྟ་བ་ཟེར་རྒྱུ་གསུམ་པོ་དེ་ང་ཚོ་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་བཤད་དེ་ཚོ་རེད་ཟེར་བ། བཤད་དེ་ཚོ་རེད། ད་བརྗོད་བྱ་ཟེར་བ་རེད། བཤད་ཀྱི་བཤད་བྱ་ལབ་ན་བརྗོད་བྱ་དེ་ཚོ་རེད་ཟེར་བ་རེད། ང་ཚོ་སྐད་ཆ་བཤད་ང་ཚོ་ཕར་ཚུར་སྐད་ཆ་བཤད་པའི་གི་བརྗོད་བྱ་དེ་རེད་ཟེར་བ་རེད། འདི་བཤད་ཀྱི་འདུག་ད་ལྟ་བ་དང་མ་འོངས་པ་དང་། འདས་པ་དང་མ་འོངས་པ་ད་ལྟར་བྱུང་བའི་ད་ལྟར་བྱུང་བ་ནི་གཏམ་གྱི་གཞི་ཡིན་ནོ་སྟེ། ཨ་ནི་ད་ལྟ་རང་བཤད་མ་ཐག་པའི་འདས་པ་ཟེར་རྒྱུ། མ་འོངས་པ་ཟེར་རྒྱུ། ད་ལྟ་བ་ཟེར་རྒྱུ་དེ་ཚོ་ང་ཚོ་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་བཤད་ཡ་བརྗོད་བྱ་དེ་ཚོ་རེད་ཟེར་བ་རེད། མྱ་ངན་ལས་འདས་པ་ནི་མ་ཡིན་ཏེ་སྟེ། གནས་ལུགས་དེ། གནས་ལུགས་དེ། ང་ཚོ་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་བཤད་ཡ་དེ་མ་རེད་ཟེར་བ་རེད། དེ་གནས་ལུགས་དེ་ང་ཚོའི་སྐད་ཆའི་བརྗོད་བྱ་མ་རེད་ཟེར་བའི་དོན་དག་རེད། ད་མྱ་ངན་ལས་འདས་པ་ནི་མ་ཡིན་ཏེ་སྟེ། གནས་ལུགས་དེ་ང་ཚོ་ཕན་ཚུན་སྐད་ཆ་བཤད་པའི་སྐབས་ཀྱི་བརྗོད་བྱ་དེ་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནས་སོ་སོ་རང་གིས་རིག་པར་བྱ་བ་དང་སྟེ་རྒྱུ་མཚན་གསུམ་ཡོང་གི་འདུག་སོ་སོ་རང་གིས་རིག་པར་བྱ་བ་དང་གཅིག་བརྗོད་དུ་མེད་པ་དང་གཉིས། བྱུང་བ་དང་འབྱུང་བ་དང་ད་ལྟར་གྱི་ཐ་སྙད་གནས་མ་ཡིན་པའི་ཕྱིར་རོ་ཟེར་རྒྱུ་མཚན་གསུམ་འདུག་གསུམ། སོ་སོ་རང་གིས་རིག་པར་བྱ་བ་སྟེ། ཨ་ནི་གནས་ལུགས་ཟེར་མཁན་དེ་སྒོམ་བརྒྱབ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཧ་གོ་ཡ་ཅིག་རེད་ཟེར་བ་རེད། དེ་ང་ཚོའི་སྐད་ཆ་བཤད་ཡ་གི་བརྗོད་བྱར་སླེབས་དགོས་སླེབས་མ་རེད་ཟེར། སོ་སོ་རང་གིས་རིག་པར་བྱ་བ་སྟེ། གནས་ལུགས་ཟེར་མཁན་དེ་སྒོམ་བརྒྱབ་ནས་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱིས་ཧ་གོ་ཡ་ཅིག་ཡིན་པ་དང་། བརྗོད་དུ་མེད་པ་ཉིད་དེ། ཨ་ནི་གནས་ལུགས་དེ་ང་ཚོའི་ཁ་ནས་བརྗོད་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་ནི་བྱུང་བ་དང་འབྱུང་བ་དང་ད་ལྟར་གྱི་ཐ་སྙད་ཀྱི་གནས་མ་ཡིན་པའི་ཕྱིར་རོ་སྟེ། གནས་ལུགས་ཟེར་མཁན་དེ་དུས་གསུམ་གྱི་སེམས་ཀྱི་ཡུལ་མ་རེད་ཟེར་བ། དེའི་རྒྱུ་མཚན་གྱིས་གནས་ལུགས་དེ་གཏམ་གྱི་གཞི་མ་རེད་ཟེར་བ། གནས་ལུགས་དེ་ང་ཚོའི་སྐད་ཆ་བཤད་ཡས་ཀྱི་བརྗོད་བྱ་མ་རེད་ཟེར་བ་རེད། བྱུང་བ་དང་འབྱུང་བ་དང་ད་ལྟར་གྱི་གནས་མ་ཡིན་པའི་ཕྱིར་རོ་ཟེར་ན་དུས་གསུམ་གྱི་སེམས་ཀྱི་ཡུལ་མ་རེད་ཟེར་བ་རེད། བྱས་ཙང་ཨ་ནི་གནས་ལུགས་དེ་གཏམ་གྱི་གཞི་མ་རེད། གནས་ལུགས་དེ་ང་ཚོའི་སྐད་ཆ་བཤད་ཡས་ཀྱི་བརྗོད་བྱ་མ་རེད་ཟེར། ད་འདས་པ་ད་ལྟ་མ་འོངས་པ་གསུམ་དེ་ང་ཚོའི་སྐད་ཆ་བཤད་པའི་སྐབས་ཀྱི་བརྗོད་བྱ་དེ་རེད། ང་ཚོས་ག་རེ་བཤད་ན་ཡང་ང་ཚོས་སྐད་ཆ་ག་རེ་བཤད་ན་ཡང་བརྗོད་བྱ་ལ་ཡང་ན་འདས་པའི་སྐོར་ཡོད་རེད། ཡང་ན་ད་ལྟ་བའི་སྐོར་ཡོད་རེད། ཡང་ན་མ་འོངས་པའི་སྐོར་ཡོད་རེད། གནས་ལུགས་ཟེར་མཁན་དེ་འདས་ད་ལྟ་མ་འོངས་པ་གསུམ་ལས་བརྒལ་སོང་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ཨ་ནི་ཡོང་གི་མ་རེད་ཟེར་བ་རེད། འོ་ད་འདི་བར་དུ་བཤད་འདི་བཤད་པ་རེད། ད་དེ་ནི་དེའི་རྗེས་ལ་ད་ལྟ་ང་ཚོ་དེ་རབ་དབྱེ་དྲུག་པ་ལ་ནང་གསེས་ཀྱི་དེ་ནས་ནང་གསེས་འདས་པ་ལ་སོགས་གསུམ། དགེ་བ་ལ་སོགས་གསུམ་ལ་སོགས་ཡོད་པའི་ནང་ནས་ད་གཉིས་པ་དགེ་བ་ལ་སོགས་གསུམ་བཤད་ཀྱི་རེད། དགེ་བ་ལ་སོགས་གསུམ་གྱི་ནང་ནས་དང་པོ་དགེ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ། ཇི་ལྟར་ན་དགེ་བ་ཡིན། དགེ་བའི་མཚན་ཉིད་ག་རེ་རེད་ཟེར་བ། དགེ་བ་རྣམས་ལ་དུ་ཞིག་ཟེར་ན། དགེ་བའི་མཚན་གཞི་ལ་ག་ཚོད་ཡོད་ཟེར་བ་རེད། དེ་ནས་ཅིའི་ཕྱིར་དགེ་བར་བཏགས་ཟེར་ན། ག་རེ་བྱས་ནས་དགེ་བ་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། དེ་ནས་དེ་ལ་ལན་ཞེས་པ། ལན་ལ་མཚན་ཉིད་མཚན་གཞི་དེ་ནས་དགོས་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་བཤད་པ་རེད། མཚན་ཉིད། དེ་མཚན་ཉིད་བཤད་པ་རེད་བ། དེ་མཚན་ཉིད་བཤད་པ་རེད། དེ་ནས་མཚན་བཤད་དུས་ངོ་བོ་ཉིད་དང་འབྲེལ་བ་དང་། ངོ་བོ་ཉིད་ཀྱི་དགེ་བ། འབྲེལ་བའི་དགེ་བ། རྗེས་སུ་འབྲེལ་བའི་དགེ་བ། སློང་བའི་དགེ་བ། དོན་དམ་པའི་དགེ་བ། སྐྱེ་བས་ཐོབ་པའི་དགེ་བ། སྦྱོར་བའི་དགེ་བ། མདུན་དུ་བྱེད་པའི་དགེ་བ། ཕན་འདོགས་པའི་དགེ་བ། ཡོངས་སུ་འཛིན་པའི་དགེ་བ། གཉེན་པོའི་དགེ་བ། ཉེ་བར་ཞི་བའི་དགེ་བ། རྒྱུ་མཐུན་པའི་དགེ་བས་ཀྱང་དགེ་བ་ཡིན་པར་བལྟ་བར་བྱའོ། བར་དུ་བཤད་སོང་། འདི་བར་དུ་ག་ཚོད་དགེ་བའི་སྐོར་དེ་བཤད་སོང་བ་ད་ནི་དགེ་བའི་སྐོར་དེ་འདི་བཤད་འགྲོ། དགེ་བའི་སྐོར་དེ་ནི་བཤད་སོང་། དགེ་བའི་སྐོར་དུ་བཤད་པར་ད་འདི་ཚང་མ་གི་མཚན་ཉིད་བཤད་པ་རེད། མདོར་ན་རིམ་པ་བཞིན་དུ་འོག་ལ་འགྲེལ་བཤད་རྒྱག་གི་འདུག་རིམ་པ་བཞིན་ད་འདི་གི་མདོར་ན་དགེ་བ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས། མ་འོངས་པ་ན་འབྲས་བུ་ཡིད་དུ་འོང་བ་འབྱུང་བའི་ཐབས་སུ་ཉམས་སུ་ལེན་དུ་རུང་བ་དེ་ལ་དགེ་བ་ཟེར་གི་རེད་ཟེར་བ་རེད། མ་འོངས་པ་ན་འབྲས་བུ་ཡིད་དུ་འོང་བ་འབྱུང་བའི་ཐབས་སུ་ཉམས་སུ་ལེན་དུ་རུང་བ་དེ་དགེ་བ་ཟེར་གི་རེད་ཟེར་བ་རེད། ད་འདི་དགེ་བའི་འདི་བར་དུ་ཚང་མ་དགེ་བའི་མཚན་ཉིད་རེད། མདོར་ན་ད་ངོ་བོ་ཉིད་དང་འདི་ཚང་མ་དགེ་བའི་མཚན་ཉིད་ཤེས་དགོས་རེད། ངོ་བོ་ཉིད་དང་འབྲེལ་བ་དང་རྗེས་སུ་འབྲེལ་བ་དང་སློང་བ་དང་དོན་དམ་པ་དང་སྐྱེ་བས་ཐོབ་པ་དང་སྦྱོར་བ་དང་མདུན་དུ་བྱ་བ་དང་ཕན་འདོགས་པ་དང་ཡོངས་སུ་འཛིན་པ་གཉེན་པོ་དང་ཉེ་བར་ཞི་བ། རྒྱུ་མཐུན་པས་ཀྱང་དེ་ནི་རྒྱུ་མཐུན་པས་ཀྱང་དགེ་བར་བལྟའོ། བར་དུ་ཨ་ནི་དགེ་བའི་མཚན་ཉིད་བཤད་པ་རེད། མདོར་ན་སྙིང་པོ་བསྡུས་ན་དགེ་བའི་མཚན་ཉིད་ག་རེ་རེད་ཟེར་དུས། མ་འོངས་པ་ན་འབྲས་བུ་ཡིད་དུ་འོང་བ་འབྱུང་བའི་ཐབས་སུ་ཉམས་སུ་ལེན་དུ་རུང་བ་དེ་ལ་དགེ་བ་ཟེར་གི་རེད་ཟེར་བ་རེད། ད་འདི་རེད། ད་ངོ་བོ་ཉིད་ལ་སོགས་རྒྱས་བཤད་དུ་འོག་ལ་ཡོང་གི་འདུག་ད་ཞུ་མི་དགོས་ཅི། ཨ་ནི་གཉིས་པ་མཚན་གཞི་རེད། ད་མཚན་གཞི་འདི་མཚན་ཉིད་ཕྱིན་ཚར་བ་ར། གཉིས་པ་མཚན་གཞི་རེད། ཕུང་པོ་རྣམས་དང་ཁམས་བཅུ་དང་སྐྱེ་མཆེད་ཕྱོགས་གཅིག་གོ། ཕྱོགས་སུ་སྐྱེ་མཆེད་བཞིའི་ཕྱོགས་སུ་སྟེ་ཟེར། ཨ་ནི་ཕུང་པོ་རྣམས་དང་སྟེ། གཟུགས་ཀྱི་ཕུང་པོའི་ནང་ནས། དེ་ནས་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་། དེ་ཚོ་དགེ་བའི་མཚན་གཞི་རེད་ཟེར་བ། གཟུགས་ཀྱི་ཕུང་པོ་རྣམས་དང་སྟེ། གཟུགས་ཀྱི་ཕུང་པོའི་ནང་ནས་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཚོ་ཡང་དགེ་བའི་མཚན་གཞི་རེད་ཟེར། འདི་གཉིས་ཀ་གཟུགས་གཉིས་ཀ་འོག་ལ་ཡོང་གི་རེད། འདུ་བྱེད་ཀྱི་ཕུང་པོའི་ནང་ནས་དད་པ་ལ་སོགས་སེམས་བྱུང་49དང་། ཨ་ནི་ལྡན་མིན་འདུ་བྱེད་ཀྱི་ནང་ནས་ཐོབ་པ་དང་འགོག་པའི་སྙོམས་འཇུག་དེ་ཚོ་དགེ་བའི་མཚན་གཞི་ཡིན་ཟེར། དགེ་བའི་མཚན་གཞི་ཡིན་ཟེར་བ་རེད། དེ་ནས་ཁམས་བཅུ། ཁམས་བཅུ་ཡོད་རེད་བ། རྣམ་ཤེས་ཀྱི་ཁམས་བདུན་བྱས། ཨ་ནི་གཟུགས་ཀྱི་ཁམས། སྒྲ་ཡི་ཁམས། ཆོས་ཀྱི་ཁམས་བསྡོམས་ན་10ཆགས་པ་རེད། དེ་ཚོའི་ནང་གསེས་ཁ་ཤས་དགེ་བའི་མཚན་གཞི་རེད་ཟེར། ཁམས་བཅུ་སྟེ། རྣམ་ཤེས་ཀྱི་ཁམས་བདུན། གཟུགས་ཀྱི་ཁམས་བརྒྱད། སྒྲ་ཡི་ཁམས་དགུ། ཆོས་ཀྱི་ཁམས་བསྡོམས་ན་10རེད། འདིའི་ནང་ནས་ཁ་ཤས་དགེ་བའི་མཚན་གཞི་ཡིན་ཟེར་བ་རེད། སྐྱེ་མཆེད་བཞིའི་ཕྱོགས་སུ་སྟེ། ཡིད་ཀྱི་སྐྱེ་མཆེད་དང་གཅིག་གཟུགས་ཀྱི་སྐྱེ་མཆེད་དང་གཉིས། སྒྲ་ཡི་སྐྱེ་མཆེད་དང་གསུམ། ཆོས་ཀྱི་སྐྱེ་མཆེད་བཞིའི་ནང་ནས་ཁ་ཤས་ཡང་དགེ་བའི་མཚན་གཞི་ཡིན་ནོ་ཟེར་བ་རེད། འོ་འདི་བར་དུ་ཨ་ནི་དགེ་བའི་ད་མཚན་གཞི་བཤད་པ་རེད། ད་གསུམ་པ་དགོས་པ། བདག་ཆོས་དང་ལྡན་པ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་དགེ་བ་དང་ལྡན་མཁན་ཅིག་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་དགེ་བ་གསུངས་པ་ཡིན་ནོ་ཟེར་བ། ཡང་ན་བདག་ཟེར་མཁན་དེ་ཆོས་དང་ལྡན་མཁན་ཅིག་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་དགེ་བ་གསུངས་པ་ཡིན་ནོ་ཟེར་བ། ད་དེ་ནས་དགེ་བ་ད་ལྟའི་གོང་དུ་དགེ་བ་དང་རིམ་པ་བཞིན་ཤེས་དགོས་རེད། ཤེས་པར་བ། ངོ་བོ་ཉིད་ད་དང་པོ་ངོ་བོ་ཉིད། ངོ་བོ་ཉིད་དང་ངོ་བོ་ཉིད་ཀྱི་དགེ་བ་གང་ཡིན་ཞེ་ན། ངོ་བོ་ཉིད་ཀྱི་དགེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་ལ། དད་པ་ལ་སོགས་པ་སེམས་ལས་བྱུང་བ་ཆོས་11པོ་སྟེ། བསྡོམས་ནས་ཏེ། དང་པོ་ནས་རྣམ་པར་དཀར་བའི་རང་བཞིན་དུ་སྐྱེས་པ་ཡིན་མཁན། དབྱེ་ན་དད་པ་ལ་སོགས་པ་11པོ་ཡོད་རེད། དེ་ཐམས་ཅད་ངོ་བོ་ཉིད་དགེ་བ་ཡིན་ཟེར་བ། ངོ་བོ་ཉིད་ཀྱི་ཟེར་ན། དང་པོ་ནས་དཀར་བའི་རང་བཞིན་དུ་སྐྱེས་པ། དང་པོ་ནས་ཤིན་ཏུ་དཀར་བའི་རང་བཞིན་དུ་སྐྱེས་པ་དེ། དང་པོ་ནས་ཤིན་ཏུ་དཀར་བའི་རང་བཞིན་ཡིན་མཁན་དེ། ཨ་ནི་ངོ་བོ་ཉིད་ཀྱི་དགེ་བ་ཟེར་དགོས་རེད། ཁོ་ལ་དད་པ་ལ་སོགས་11ཡོད་རེད་ཟེར་བ། དད་པ་ལ་སོགས་སེམས་ལས་བྱུང་ཆོས་11པོ་སྟེ། དང་པོ་ནས་ཤིན་ཏུ་དཀར་བའི་རང་བཞིན་ཡིན་མཁན། དབྱེ་ན་དད་པ་ལ་སོགས་པ་11་ཡོད་རེད། ཚང་མ་ངོ་བོ་ཉིད་ཀྱི་དགེ་བ་ཡིན་ཟེར་བ་རེད། འོ་ཅག་དད་པ་ལ་སོགས་སེམས་ལས་བྱུང་བའི་ཆོས་10་པོ་སྟེ། ད་ངོ་བོ་ཉིད་དགེ་བ་ཟེར་ན་དང་པོ་ནས་ཤིན་ཏུ་དཀར་བའི་རང་བཞིན་ཡིན་མཁན། དབྱེ་ན་དད་པ་ལ་སོགས་པ་11་ཡོད། ཚང་མ་ངོ་བོ་ཉིད་ཀྱི་དགེ་བ་ཡིན་ཟེར་བ་རེད། ཁོ་ད་དད་པ་ཟེར་མཁན་དེ་དང་པོ་ནས་ཤིན་ཏུ་དཀར་བའི་རང་བཞིན་རེད་དེ། མ་བཟོས་ནས་དགེ་བ་ཆགས་པ་མ་རེད། ཁོ་དང་པོ་ནས་དགེ་བ་ཡིན་མཁན། མདོར་ན་ངོ་བོ་ཉིད་དགེ་བ་དང་པོ་ནས་དགེ་བ་ཡིན་མཁན་དེ་སུ་དོན་དག་རེད། དང་པོ་ནས་དགེ་བ་ཡིན་མཁན་དེ། དཔེར་ན་ཡིད་ཀྱི་རྣམ་ཤེས་ཡིན་ན་རྗེས་མ་དགེ་བ་ཆགས་རོ། དད་པ་དང་མཉམ་དུ་སླེབས་སོང་ན་ཡིད་ཀྱི་རྣམ་ཤེས་དགེ་བ་ཆགས་འགྲོ་བ་རེད། བརྩོན་འགྲུས་དང་མཉམ་དུ་སླེབས་ན་ཡིད་ཀྱི་རྣམ་ཤེས་དགེ་བ་ཆགས་འགྲོ་བ་རེད། དེ་འདི་དད་པ་ལ་སོགས་11་དེ་དང་པོ་ནས་དགེ་བ་རེད་ཟེར་བ་རེད། དེ་དད་པ་ལ་སོགས་11་དེ་ནམ་རྒྱུན་ན་གོ་བློ་ལ་ཡོད་ན་ཡག་གི་རེད། ཨ་ནི་མདོར་ན་ད་ངོ་བོ་ཉིད་དགེ་བ་ཟེར་དང་པོ་ནས་དགེ་བ་ཡིན་མཁན་དེ་ལ་ངོ་བོ་ཉིད་ཀྱི་དགེ་བ་ཟེར་གི་རེད། དེ་ལ་དད་པ་ལ་སོགས་པ་11་ཡོད་རེད་ཟེར། དད་པ་ཟེར་མཁན་དང་པོ་ནས་དགེ་བ་རེད། བརྩོན་འགྲུས་ཟེར་མཁན་ནི་དང་པོ་ནས་དགེ་བ་རེད་ཟེར་བ་རེད། 11་བྱས། གཉིས་པ་འབྲེལ་པའི་དགེ་བ་རེད། གཉིས་པ་འབྲེལ་པའི་དགེ་བ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། དེ་དང་མཚུངས་པར་ལྡན་པའི་ཆོས་རྣམས་སོ་སྟེ། གྲོགས་ཀྱི་རྐྱེན་གྱིས་དགེ་བ་ཆགས་སོང་བ་དེ་ལ་ཟེར། མཚུངས་པར་ལྡན་པའི། དེ་དང་མཚུངས་པར་ལྡན་པའི་ཆོས་རྣམས་སོ་སྟེ། གྲོགས་ཀྱི་རྐྱེན་གྱིས། དཔེར་ན་གྲོགས་ཀྱི་རྐྱེན་གྱིས། གྲོགས་ཀྱི་རྐྱེན་བྱས་ནས་དགེ་བ་ཆགས་སོང་བ་དེ་ལ་ཨ་ནི་འབྲེལ་བའི་དགེ་བ་ཟེར་གི་རེད་ཟེར་བ་རེད། དེ་དང་མཚུངས་པར་ཆོས་རྣམས་ཟེར་ན། གྲོགས་ཀྱི་རྐྱེན་བྱས་ནས། གྲོགས་དཔེར་ན་དད་པ་ལ་སོགས་གྲོགས་ཀྱི། དད་པ་ལ་སོགས་གྲོགས་ཀྱི་རྐྱེན་བྱས་ནས་ཨ་ནི་དགེ་བ་ཆགས་སོང་བ་དེ་ལ་ཨ་ནི་འབྲེལ་བའི་དགེ་བ་ཟེར་གི་རེད་ཟེར་གི་རེད། ད་དང་པོ་དགེ་བ་ཟེར་ན་ག་འདྲ་ཅིག་ཟེར་ཟེར་དུས་ང་ཚོ་རེད་བ། མ་འོངས་པ་ན་འབྲས་བུ་ཡིད་དུ་འོང་བ་ཐོབ་པའི་ཐབས་སུ་ཉམས་སུ་ལེན་དུ་རུང་བ་དེ་ལ་ཨ་ནི་དགེ་བ་ཟེར་གི་རེད་ཟེར། དེ་ལ་ཨ་ནི་ངོ་བོ་ཉིད་དགེ་བ་ལ་སོགས་པ་རེད། ངོ་བོ་ཉིད་དགེ་བ་ཟེར་ན་དང་པོ་ནས་དགེ་བ་ཡིན་མཁན་དེ། ཨ་ནི་དད་པ་ལ་སོགས་11་པོ་དེ་ཚོ་རེད་ཟེར། འབྲེལ་བའི་དགེ་བ་ཟེར་ན་གྲོགས་པོ་དད་པ་ལ་སོགས་རྣམས་ཀྱི་རྐྱེན་གྱིས་དགེ་བ་ཆགས་སོང་བ་དེ་ལ་ཟེར་གི་རེད། འོ་དེ་ཆགས་སོང་བ་ཟེར་གི་རེད་ཅེས་པ་རེད། ད་གསུམ་པ་རྗེས་སུ་འབྲེལ་བའི་དགེ་བ་རེད། གསུམ་པ་རྗེས་སུ་འབྲེལ་བའི་དགེ་བ་ག་གསུམ་པ་རྗེས་སུ་འབྲེལ་བའི་དགེ་བ་ཟེར་ན་ག་འདྲ་ཅིག་གི་ཟེར། དེ་དག་ཉིད་ཀྱི་བག་ཆགས་གང་ཡིན་པའོ་སྟེ། དགེ་བ་རྣམས་ཀྱི་སེམས་ཀུན་གཞིའི་སྟེང་དུ་བཞག་པའི་བག་ཆགས་དེ་ལ། དེ་ནི་དེ་ཟེར་གི་རེད་ཟེར་བ་རེད། ད་རྗེས་སུ་འབྲེལ་བའི་དགེ་བ་ཟེར་གི་རེད་ཟེར། བག་ཆགས་བཞག་མཁན་དགེ་བ་རྣམས་ཀྱིས་སེམས་ཀུན་གཞིའི་སྟེང་དུ་བཞག་པའི་བག་ཆགས་དེ་ལ་ཨ་ནི་རྗེས་སུ་འབྲེལ་བའི་དགེ་བ་ཟེར་གི་རེད། དེ་དག་ཉིད་ཀྱི་བག་ཆགས་གང་ཡིན་པའོ་སྟེ། བག་ཆགས་བཞག་མཁན་དད་པ་ལ་སོགས་དགེ་བ་རྣམས་ཀྱིས་སེམས་ཀུན་གཞིའི་སྟེང་དུ་བཞག་པའི་བག་ཆགས་དེ་ལ་དེ་ནི་རྗེས་སུ་འབྲེལ་བའི་དགེ་བ་ཟེར་གི་རེད་ཟེར་བ་རེད། ཡ་ད་ངོ་བོ་ཉིད་ཀྱི་དགེ་བ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་ན་དང་པོ་ནས་དགེ་བ་ཡིན་མཁན་དེ། འབྲེལ་བའི་དགེ་བ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས་གང་ལ། དད་པ་ལ་སོགས་གྲོགས་པོའི་རྐྱེན་གྱིས་དགེ་བ་ཆགས་སོང་བ་དེ་རེད། ད་ད་ལྟའི་དེ་ག་རེ། དེ་དག་ཉིད་ཀྱི་རྗེས་སུ་འབྲེལ་དགེ་བ་ག་རེ། དེ་དག་ཉིད་ཀྱི་བག་ཆགས་གང་ཡིན་པའོ་ཟེར་ན། བག་ཆགས་འཇོག་མཁན་དགེ་བ་རྣམས་ཀྱིས་སེམས་ཀུན་གཞིའི་སྟེང་དུ་བཞག་པའི་བག་ཆགས་དེ་ལ་ཟེར་བ་ཡིན་ཟེར་བ་རེད། ད་བཞི་པ་སློང་བའི་དགེ་བ་རེད། སློང་བའི་དགེ་བ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། སློང་བའི་དགེ་བ། བརྒྱུད་སྐུལ་བྱས་ནས་བྱུང་བའི་དགེ་བ་དེ་ལ་ཟེར། སློང་བའི་དགེ་བ། སློང་ཟེར་ན་བརྒྱུད་སྐུལ་རེད། བརྒྱུད་སྐུལ་ནས། བརྒྱུད་སྐུལ་ནས། བརྒྱུད་སྐུལ་བྱས་ནས་བྱུང་བའི་དགེ་བ་དེ་ལ་སློང་བའི་དགེ་བ་ཟེར་གི་རེད་བ། ཨ་ནི་བྱས་ཙང་སློང་བའི་དགེ་བ་ག་འདྲ་ཅིག་ཟེར་ན། དེས་ཀུན་ནས་བསླངས་པའི་ལུས་དང་ངག་གི་ལས་སོ་སྟེ། དགེ་བའི་བརྒྱུད་སྐུལ་ནས། དཔེར་ན་དད་པ་ལ་སོགས་དགེ་བའི་བརྒྱུད་སྐུལ་ནས། བརྒྱུད་སྐུལ་བྱས་ནས། དད་པ་ལ་སོགས་དགེ་བའི་བརྒྱུད་སྐུལ་བྱས་ནས་བྱུང་བའི་ལུས་དང་ངག་གི་ལས་དེ་ཚོ་ལ་སློང་བའི་དགེ་བ་ཟེར་གི་རེད་ཟེར་བ་རེད། དད་པ་ལ་སོགས་དགེ་བའི་བརྒྱུད་སྐུལ་བྱས་ནས་བྱུང་བའི་ལུས་ངག་གི་ལས་དེ་ཚོ་ལ་སློང་བའི་དགེ་བ་ཟེར་གི་རེད་ཅེས་པ་རེད། ད་དེ་ནས་ལྔ་པ་དོན་དམ་པའི་དགེ་བ་རེད། དོན་དམ་པའི་དགེ་བ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། དེ་བཞིན་ཉིད་དུ་སྟེ། འཕགས་པ་རྣམས་ཀྱི་མཉམ་གཞག་ཏུ་རྟོགས་པའི་གནས་ལུགས་དེ་ལ་དོན་དམ་པའི་དགེ་བ་ཟེར་གི་རེད་ཟེར་བ་རེད། དེ་བཞིན་ཉིད་དུ་སྟེ། འཕགས་པ་རྣམས་ཀྱི་མཉམ་གཞག་ཏུ་རྟོགས་པའི་གནས་ལུགས་དེ་ལ་དོན་དམ་པའི་དགེ་བ་ཟེར་གི་རེད་ཟེར་བ་རེད། དེ་ནས་དེའི་རྗེས་ལ་དྲུག་པ་སྐྱེས་པས་ཐོབ་པའི་དགེ་བ་རེད། སྐྱེས་པས་ཐོབ་པའི་དགེ་བ་ཟེར་ག་འདྲ་ཅིག་རེད་ཟེར་གི་རེད་ཟེར་དུས། དེ་ཏོག་ཙམ་རིང་པོ་འདུག་ཨ། དེ་ནས་དེ་རིང་པོ་ཅིག་ད། དགེ་བའི་ཆོས་འདི་དག་སྔོན་གོམས་པར་བྱས་པ་ལ་བརྟེན་ནས་ཏེ་ཟེར་བ་རེད། ཏེ། སྐྱེ་བ་སྔོན་མ་ལ་དད་པ་ལ་སོགས་དགེ་བ་ ཡང་ཡང་བྱས་པ་ལ་བརྟེན་ནས་ཟེར་བ། དགེ་བའི་ཆོས་འདི་དག་ཉིད་སྔོན་གོམས་པར་བྱས་པ་ལ་བརྟེན་ནས་ཏེ། སྐྱེ་བ་སྔོན་མ་ལ་དད་པ་ལ་སོགས་དགེ་བ་ཡང་ཡང་གོམས་པར་བྱས་པ་ལ་བརྟེན་ནས་ཟེར་བ་རེད། དེའི་ངོ་བོར་རྣམ་པར་སྨིན་པ་མངོན་པར་བསྒྲུབས་ཏེ་སྟེ། ཚེ་འདིར་དགེ་བ་སྒྲུབ་ཐུབ་མཁན་གྱི་ལུས་ཅིག་སྒྲུབ་ཀྱི་རེད། ད་སྐྱེ་བ་སྔ་མ་ལ་དད་པ་ལ་སོགས་དགེ་བ་ཡང་ཡང་བྱས་པའི་རྐྱེན་གྱིས་ཚེ་འདིར་དགེ་བ་སྒྲུབ་ཐུབ་མཁན་གྱི་ལུས་ཅིག་སྒྲུབ་ཀྱི་ཡོད། དེ་ལ་ཟེར་བ་རེད། ཨ་ནི་དགེ་བའི་ཆོས་འདི་དག་སྔོན་གོམས་པར་བྱས་པ་ལ་བརྟེན་ནས་ཏེ། ཨ་ནི་དགེ་བ་འདི་ག་སོགས་རེད། སྐྱེ་བ་སྔོན་མ་ལ་དད་པ་ལ་སོགས་དགེ་བ་ཡང་ཡང་གོམས་པར་བྱས་པ་ལ་བརྟེན་ནས། དེའི་ངོ་བོ་རྣམ་པར་སྨིན་པ་མངོན་པར་བསྒྲུབས་ཏེ། ཚེ་འདིར་དགེ་བ་སྒྲུབ་ཐུབ་མཁན་གྱི་ལུས་ཅིག་སྒྲུབ། དེས་དེ་དག་ཉིད་ལ་རང་བཞིན་གྱིས་སོ་སོར་བརྟགས་པ་མ་ཡིན་པར་འདོད་པ་ཀུན་ཏུ་གནས་པ་སྟེ། དེའི་རྐྱེན་གྱིས་དགེ་བའི་ཕན་ཡོན་ལ། དེའི་རྐྱེན་གྱིས་ད་ལྟ་ཚེ་འདིར་དགེ་བའི་ཕན་ཡོན་ལ་བསམ་བློ་དམིགས་བསལ་གཏོང་མི་དགོས་པར་རང་བཞིན་གྱིས་ཨ་ནི་དད་པ་ལ་སོགས་དགེ་བ་སྒྲུབ་དགོས་སྙམ་པའི་སྙམ་དུ་བསམ་པའི་སྒོ་ནས་ཨ་ནི་ལུས་དང་ངག་དགེ་བའི་རང་བཞིན་དུ་གནས་པ་ལ། ད་འདི་ནི་དེ་ག་སོགས་སྐྱེས་བུས་ཐོབ་པའི་དགེ་བ་ཟེར་གྱི་རེད་ཟེར་བ། ད་དེར་དེས་དེ་དག་ཉིད་ལ་རང་བཞིན་གྱིས་སོ་སོར་མ་བརྟགས་པར་འདོད་པ་ཀུན་ཏུ་གནས་པའོ་སྟེ། དེའི་རྐྱེན་གྱིས་ད་དེའི་རྐྱེན་གྱིས་ད་ལྟ་ཚེ་འདིར་དགེ་བའི་ཕན་ཡོན་ལ་བསམ་བློ་དམིགས་བསལ་གཏོང་མི་དགོས་པར་རང་བཞིན་གྱིས་དད་སོགས་དགེ་བ་སྒྲུབ་དགོས་སྙམ་དུ་བསམ་པའི་སྒོ་ནས་ལུས་དགེ་བར་གནས་ཐུབ་པ། ངག་དགེ་བར་གནས་ཐུབ་པ། དེ་ནི་ཡིད་དགེ་བར་གནས་པ་དེ་ལ་སྐྱེས་བུས་ཐོབ་པའི་དགེ་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་འབྱོར་པའི་དགེ་བ་ད་འབྱོར་པའི་འདི་སྐྱེས་ཐོབ་དགེ་བ་ཟེར་ན་ད་སྐྱེ་བ་སྔ་མ་ལ་དགེ་བ་ཡང་ཡང་གོམས་པ་ལ་བརྟེན་ནས་ཚེ་འདིར་རང་ཤུགས་ཀྱིས་དགེ་བའི་ད་དགེ་བ་བྱུང་བ་དེ་ལ་ཟེར་གྱི་རེད། སྐྱེས་ཐོབ་དགེ་བ་ཟེར་ན། སྐྱེས་ཐོབ་དགེ་བ་ཟེར་ན་སྐྱེས་བུས་ཐོབ་པ། སྐྱེ་བ་སྔ་མ་ལ་དགེ་བ་ཡང་ཡང་གོམས་པ་ལ་བརྟེན་ནས་ཚེ་འདིར་འབད་རྩོལ་མི་དགོས་པར་རང་བཞིན་གྱིས་དགེ་བ་སླེབས་ཡོང་གི་རེད། དགེ་བའི་བསམ་བློ་སླེབས་ཡོང་གི་རེད། དེ་འདྲ་ལ་སྐྱེས་ཐོབ་དགེ་བ་ཟེར་གྱི་རེད་ཟེར་བ། ད་འབྱོར་པ་ཟེར་ན་ཚེ་འདིར་འབད་རྩོལ་བྱས་ནས་རེད། ཚེ་འདིར་འབད་རྩོལ་བྱས་ནས་བྱུང་བའི་དགེ་བ་ལ། ཚེ་འདིར་འབད་རྩོལ་བྱས་ནས་བྱུང་བའི་དགེ་བ་ལ་འབྱོར་པའི་དགེ་བ་ཟེར་གྱི་རེད། གསུམ་པ་འབྱོར་པའི་དགེ་བ་གང་ཞེ་ན། བདུན་པ་རེད། བདུན་པའི་འབྱོར་པའི་དགེ་བ་གང་ཞེ་ན་ཟེར་ན། ཨ་ནི་སྐྱེས་བུ་དམ་པ་ལ་བརྟེན་པ་སྟེ། དགེ་བ་གོང་ནས་གོང་དུ་འཕེལ་འཇུག་མཁན་མི་ཡ་རབས་དང་འབྲེལ་བ་བྱེད་པ། དམ་པའི་ཆོས་ཉན་པ་ཟེར་ན་སངས་རྒྱས་ཆོས་ལ་སློབ་སྦྱོང་བྱེད་པ། ཚུལ་བཞིན་ཡིད་ལ་བྱེད་པ་སྟེ་འཁོར་བའི་སྐྱོན་དང་ཐར་པའི་ཡོན་ཏན་ལ་བསམ་བློ་གཏོང་བ། ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པར་བརྟེན་ནས་གོམས་པའོ་སྟེ། ཨ་ནི་ཐར་པ་ཐོབ་པར་བྱེད་ཐུབ་མཁན་གྱི་རྒྱུ། ཐར་པ་ཐོབ་པར་བྱེད་ཐུབ་མཁན་གྱི་རྒྱུ་དགེ་བ་ཡང་ཡང་གསོག་པ། དགེ་བ་ཡང་ཡང་གསོག་པ་དེ། དེ་ནི་ག་སོ་རེད། འབྱོར་པའི་དགེ་བ་ཟེར་གྱི་རེད་ཟེར། ད་དཔེར་ན། དགེ་བ་འཕེལ་བཅུག་མཁན་མི་ཡ་རབས་དང་འབྲེལ་བ་བྱེད། སངས་རྒྱས་ཆོས་ལ་སློབ་སྦྱོང་བྱེད། འཁོར་བའི་སྐྱོན་དང་ཐར་པའི་ཡོན་ཏན་ལ་བསམ་བློ་བཏང་། ཨ་ནི་དེའི་རྒྱུད་ལ་ཐར་པ་ཐོབ་པར་བྱེད་པའི་ཆེད་དུ། ཐར་པ་ཐོབ་པར་བྱེད་ཐུབ་མཁན་རྒྱུ་དགེ་བ་ཡང་ཡང་རང་གིས་བསགས་བཞག་པ་དེ་ཚོ་ལ་ཨ་ནི་འབྱོར་པའི་དགེ་བ་ཟེར་གྱི་རེད་ཟེར་བ་རེད། འབྱོར་པའི་དགེ། མདོར་ན་འབྱོར་པའི་དགེ་བ་ཟེར་ན་ག་འདྲ་ཅིག་ཟེར་ན། ཚེ་འདིར་འབད་རྩོལ་བྱས་ནས། ཚེ་འདིར་གསར་དུ་འབད་རྩོལ་བྱས་ནས་བྱུང་བའི་དགེ་བ་དེ་ཚོ་ལ་འབྱོར་པའི་དགེ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་བརྒྱད་པ་མདུན་དུ་བྱས་པའི་དགེ་བ་ལ། མདུན་དུ་བྱས་པའི་དགེ་བ་གང་ཞེ། མདུན་དུ་བྱས་པའི་དགེ་བ་ཟེར་ག་འདྲ་ཟེར་གྱི་རེད་ཟེར་དུས། དེ་ནི་གང་དེ་བཞིན་གཤེགས་པའམ་སྟེ། སངས་རྒྱས་མཆོག་གི་སྤྲུལ་སྐུ་མངོན་སུམ་དུ་མཇལ་བའམ། མཆོད་རྟེན་རྣམས་ཏེ། སངས་རྒྱས་ཐུགས་ཆོས་སྐུའི་རྟེན་མཆོད་རྟེན་རང་གིས་བཞེངས་པའམ། གཟུགས་སུ་བྱས་པ་སྟེ་སངས་རྒྱས་ཀྱི་སྐུ་རང་གིས་བཞེངས་པའམ། རི་མོར་བྲིས་པ་མདུན་དུ་བྱས་པའམ་སྟེ། ཡང་ན་སངས་རྒྱས་སྐུ་རི་མོ་རང་གིས་བྲིས་པའམ། ཡང་ན་ཆོས་སམ་ཆོས་ཀྱི་གཞི་གླེགས་བམ་མདུན་དུ་བྱས་ནས་མཆོད་པའི་ལས་སུ་སྟེ། ཨ་ནི་ག་སོ་རེད། ཆོས། སངས་རྒྱས་ཀྱི་ཆོས། གསུང་རབ་པོ་ཏི་གླེགས་བམ་སྟེང་དུ་བྲིས་བཞག་པ་རྣམས་ལ། མཆོད་པ་ཕུལ་བའི་དགེ་བ་དེ། དེ་ནི་མདུན་དུ་བྱས་པའི་དགེ་བ་ཟེར་གྱི་རེད་ཟེར། མདོར་ན་སངས་རྒྱས་ཀྱི་སྐུ། སངས་རྒྱས་མཆོག་གི་སྤྲུལ་སྐུ་རང་གིས་མཇལ་ནས་མཆོད་པ་ཕུལ་བ་དེའང་མདུན་དུ་བྱས་པའི་དགེ་བ་རེད། མཆོད་རྟེན་ལ། ད་མཆོད་རྟེན་ལ་མཆོད་རྟེན་རང་གིས་བཞེངས་ནས་མཆོད་པ་ཕུལ་ན་ཡང་མདུན་དུ་བྱས་པའི་དགེ་བ་རེད། སངས་རྒྱས་སྐུ་རང་གིས་བཞེངས་ནས་མཆོད་པ་ཕུལ་ན་ཡང་མདུན་དུ་བྱས་པའི་དགེ་བ་རེད། ཡང་སངས་རྒྱས་ཀྱི་སྐུ་གཟུགས་རི་མོ་ལ་བྲིས་པ་ལ་མཆོད་པ་ཕུལ་ན་ཡང་མདུན་དུ་བྱས་པ་དགེ་བ་རེད། ཡང་ན་ད་ཆོས་གསུང་རབ་པོ་ཏི་གླེགས་བམ་ཡི་གེ་ཐོག་ལ་བྲིས་བཞག་པ་ལ་མཆོད་པ་ཕུལ་བ་ཡིན་ན་དེའང་མདུན་དུ་བྱས་པའི་དགེ་བ་རེད་ཟེར་གོ། ལགས་སོ།